སློབ་དཔོན་ཀ་མ་ལ་ཤཱི་ལ་གི་སྒོམ་རིམ་ནང་ལ་འདི་འདྲས་ཡོད་རེད། མི་དང་མིའི་འབྲེལ་བ་བྱེད་སྟངས་ཡོད་རེད། As far as human relationship is concerned. མི་དང་མིའི་འབྲེལ་བ་བྱེད་སྟངས་འདི་མེ་དང་འབྲེལ་བ་བྱེད་སྟངས་ནང་བཞིན་བྱས་ཟེར་ལ་མེ། ད་དགུན་ཁ་བཟོ་རུ་ཡོད་ན་དཔེ་ཡག་པོ་ཡོད་རེད་དེ། མེ་ལ་འབྲེལ་བ་བྱེད་དུས་ག་འདྲས་བྱེད་དགོས་ཟེར་ན་མེ་དེ་ཐག་རིང་དྲགས་ན་དྲོད་སླེབས་ཀྱི་མ་རེད་བ། ཉེ་དྲགས་ན་ཚིག་ཡོང་གི་རེད་བ། ཉམས་ཆག་སྙོམས་པོ་ཅིག་བསྡད་དགོས་རེད་ཟེར་དགོས་རེད། དེ་དཔེ་གལ་ཆེན་པོ་རེད་ད། གཞན་དཔེ་དེ། དང་པོ་དཔེ་དེ་ཨག་ས་རོ་ཅེ་ཅེ་ནི་འཆམ་མདོག་ཁ་པོ་ཞེ་པོ་ཅིག་བྱེད་ག་ཅེ་ཟ་རེས་འཐུང་རེས་བྱེད་ག་ཅེ་ཞེ་པོ་བྱེད་ག་ཅེ་ཡང་རྗེས་མ་དེ་ལ་རྒྱག་རེས་རྒྱབ་བསྡད་དེ། འདི་ཡག་པོ་མི་འདུག་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། རེད་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། ཨེ་ནི་སྤྱིར་བཏང་ནས་མང་ཆེ་སོ་སོ་གིས་ད་ཅིག་དེ་བྱས་ན་སྐྱོན་འདུག་ཡག་པོ་ཡོང་ས་མ་རེད་བསམ་ན། དེ་འདྲའི་སྐབས་ལ་མི་གིས་ཤོག་ཅིག་བྱས་ཟེར་ལབ་ན། You need to learn to say no politely. མ་གཏོགས་དེང་སང་མང་ཆེ་ཅིག་གིས་སོ་སོའི་དུས་ཚོད་དང་སོ་སོ་གི་ལས་ཀ་ཆེན་པོ་གལ་ཆེན་པོ་བྱས་དེ་ཚོ་བསམ་བློ་མ་བཏང་བྱས་ཡར་ཤོག་ཟེར་ན་ཁ་ཐར་ཐར་ཐར་ཡར་རྒྱུག་ཅིང་མར་ཤོག་ཟེར་ན་མར་ཁ་ཐར་ཐར་མར་རྒྱུག་ཅིང་ཁ་ཐར་ཐར་ལབ་རྒྱུ་མི་འདུག་ལེབ་ལེབ་ལེབ་མར་རྒྱུག་ཅིང་ཡང་ཡར་ཤོག་ཟེར་ན་ཀྲེང་ཀྲེང་ཀྲེང་རྒྱུག་ཅིང་འོ་དེ་འདྲས་མ་བྱེད་ཟེར་བ་དེ་ཚོ་དཔེ་གལ་ཆེན་པོ་རེད་ད་དངོས་གནས། གང་ཟེར་ན་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་ཟེར། ཚེ་ཟེར་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆུ་ལས་འོ་མ་ལེན་པ་དང་རང་གི་འདོད་པ་དང་པོ་བླང་བར་བྱ་འདུག་བ། ཚེ་ཡུན་ཐུང་ཐུང་རེད། མི་ཚེ་ཡུན་ཐུང་ཐུང་རེད་བ། ད་གིན་ངས་ལབ་ཚར་སོང་བ། མི་ཚེ་ཕྱེད་ཀ་གར་གར་གར་རྫོགས་འགྲོ་གི་འདུག་བ། དེ་ལྷག་མ་འདི་ནང་ནས་ཕྱེད་ཀ་ནི་གཉིད་ཁུག་བསྡད་རེད་བ། མཚན་ལ་ཉལ་བསྡད་རེད་བ། བླ་མ་ཅིག་ཡོད་རེད། ཁོ་རང་སློབ་མ་འདི་ལ། ད་ཁྱོད་ཆོས་སློབ་སྦྱོང་འདྲ་བོ་བྱེད་ཀྱི་ཡོད་ཟེར་ལབ་རེད། ལགས་རྒན་ལགས་བྱེད་ཀྱི་ཡོད་ཟེར་ལབ་རེད། བླ་མ་འདི་བཀའ་བཀྱོན་གནང་སྐད་རྫུན་མ་བཤད་ཟེར། ཁྱོད་མཚན་ནི་ཉལ་བསྡད་ཀྱི་འདུག་ཟེར། ཉིན་མོ་ནི་ཕར་ཡེངས་ཚུར་ཡེངས་བསྡད་ཀྱི་འདུག་ཟེར། རེད། ཕར་ཡེངས་ཚུར་ཡེངས་ཡེངས་མ་ལམ་ལ་མི་ཚེ་ཟད་ཟེར། མི་ཚེ་རྫོགས་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཏོག་ཙམ་གལ་ཆེ་ཆུང་བལྟས་ནས། ཡང་socializing ཟེར་འགྲོ་དེ་འདྲའི་མི་དང་མ་འདྲིས་དེ་འདྲའི་བྱེད་དགོས་མ་རེད། དེ་འདྲའི་བྱེད་དགོས་རེད་དེ་སྙོམས་པོ་ཅིག་བྱས་ནས། རྟག་པར་ར་ཤེས་པས་དེ་སོ་སོ་བསམ་བློ་བཏང་རྒྱུ་མེད་མཁན་མི་ག་འདྲས་བྱས་ནས་བླུན་པོ་ཆུ་ནང་ག་འདྲས་བྱས་ནས་དེ་འདྲ་བྱས་ན་དོན་དག་ཤོར་གི་རེད། ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཁ་སང་ང་ཚོ་ད་ལྟ་དེབ་ཅིག་རི་ལིས་བྱས་ཡིན་པ་ཕ་གི། དེ། བུ་མོ་གཅིག་གིས་དེབ་བྲིས་བཞག་རྒྱུ་དེ། དེབ་དེ་བྲིས་ཡས་ལ་ལོ་10བཏང་ཡིན་ཟེར་གི་འདུག་བ། ལོ་10། We Measure the Earth ཟེར་དེབ་དེ། བྱས་ཙང་འདི་ཚོ་ག་འདྲས་བྱས་ཟེར་ན་ཉིན་མོ་ལས་ཀ་བྱེད་ག་འགྲོ་དགོས་རེད། ཨེ་ནི་དགོང་དག་དེ་ལ་སོ་སོ་མིའི་སྒྲིག་ལམ་ཁུར་བྱས་ནས། ལོ་10བྲིས་ཡིན། ལོ་10ནང་ནས་དང་པོ་ལོ་5བྲིས་ནས་དཀའ་ལས་བརྒྱབ་བརྒྱབ་ནས་ཡང་བསམ་བློ་ཅིག་བཏང་དུས་ཆོ་མི་འདུག་གཡུག་ཡིན། ཡང་བསྐྱར་བྲིས་ཡིན། འབད་བརྩོན་བྱས་ནས་ད་རང་བཞིན་གྱིས་ཁོ་མི་མང་པོ་དགའ་བོ་བྱས་དང་སྐད་གྲགས་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་དཀའ་ལས་ཏོག་ཙམ་མ་བརྒྱབ་ན། ཉིན་རེ་ཟས་ཀྱང་མིན་ཙང་བརྩོན་འགྲུས་རྩོམ། བླ་མ་ཐང་ནི་མཁས་པའི་གོ་འཕང་དུ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བའི། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཤག་ཟེར་གི་འདུག་བ། ཉི་མ་གཅིག་གཉིས་དེ་ལ་ཨག་གསར་བྱས་ནས། ཞེ་པོ་ཅིག་བྱེད་ཁ་བྱས། ཉི་མ་ཁ་ཤས་རྗེས་ལ། བརྗེད་ཚར་རེད་ནི་ཡོད་མ་རེད་ཁྱོན་ནས། འདི་ལ་རྒྱ་གར་གྱི་ག་ལབ་རེད། ངས་དཀྲོག་ཏུ་ཞེ་དྲག་ཉན་མཁན་ཡོད་ས་མ་རེད་སྙིང་རྗེ། ཟེར་ག་ཅིག་ངས་འདི་ལབ་གི་ཡོད་བ། चार दिन की चांदनी फिर अंधेरी रात། འོ་འདི་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། འདི་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། མུ་མཐུད་ནས་མུ་མཐུད་ནས་སློབ་སྦྱོང་སྦྱང་སྟངས་འདི་ཚོ་མཁས་པོ་བྱེད་དགོས་རེད། མཁས་པོ་ག་འདྲས་བྱེད་དགོས་རེད་ཟེར་ན། སློབ་སྦྱོང་སྦྱང་དུས་དཀའ་ལས་ཏོག་ཙམ་ཁག་འདུག་ན། ཆུ་ཚོད་1ཟེར་ན་དཀའ་ལས་ཁག་འདུག་ན་ད་དུང་ཨུ་ཚུགས་རྒྱབ། གཉིས་ཚོགས་རྒྱག་འདུག་ན་ད་དུང་ཨུ་ཚུགས་རྒྱབ་བྱས་ན་ལྐུགས་པ་འོ་འདི་ལ། དེ་ནི་བཞག་དགོས་རེད་དེ། གཞན་དག་མ་བྱུང་ན་ཡར་ལངས་ནས་ཕར་ཚུར་ཏོག་ཙམ་འགྲོ། ཇ་རེ་བཏུང་དགོས་ན་འཐུང་ཚུར་ཡོང་ཡང་གཅིག་ཀློག་དང་དཔེ་དེ་བསམ་བློ་གསར་པ་ཅིག་སླེབས་ཚར་རེད། དཔེ་ཡག་པོ་ཤེས་ཀྱི་རེད། ཨེ་ནི་ཤོག་གུ་ཕྱེད་ཀ་ཅིག་མ་གཏོགས་ཀློག་མེད་ན་དེ་མགོ་ཚོས་སོང་མ་སོང་ཡག་པོ་ཅིག་བལྟས་ནས། མགོ་ཚོས་སོང་མདོག་མདོག་ཅིག་འགྲོ་བསྡད་ཀྱི་འདུག་འགའ་ཤས་ཚོས་ཡོད་མ་རེད་ད། ཚིག་འདི་འདྲའི་ལས་དེ་ཡོད་རེད། དོན་དག་ལས་དེ་ཡོད་རེད། འདི་སྐད་ཆ་དྲི་གི་ཡོད་མ་རེད། ཚིག་མཛོད་ལ་སྔོག་གི་ཡོད་མ་རེད། ཨེ་ནི་ཤེས་ཀྱི་རེད། ཡང་སང་ཉིན་ད་ག་རང་སླེབས་ཀྱི་རེད་དཀའ་ངལ། ཆུ་ཚོད་ཕྱེད་ཀ་མ་གཏོགས་སྦྱངས་མེད་ན་ཤོག་གུ་1མ་གཏོགས་སྦྱངས་མེད་ན་དེ་གཟབ་གཟབ་བྱས་ནས་སྦྱངས། ཨེ་འདྲ་འདུག་ཟེར་དེབ་དེ་ཕར་ཁ་བརྒྱབ་ནས་རོབ་ཙམ་ཅིག་དྲན་གྱི་འདུག་མེད་ཅིག་ལྟ། དྲན་གྱི་འདུག་ན་ད་སློབ་སྦྱོང་རག་རེད་ཁྱེད་རང་། རེད་བ། དེ་མེད་ན་ང་ཚོ་སྒྲུང་ཅིག་ཡོད་བ། ག་རེ་ཟེར། ར་མ་ཡན་ཆ་ཚང་ཀློག་ནས་རམ་སུ་ཡིན་ཧ་མ་གོ་ཟེར་དེ་འདྲ། ཏན་ཏན་ཡོང་གི་རེད་ད་དེ། ཤེས་ཀྱི་འདུག་མེད་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཞིག་རེད་ད་ངས་འཕྲོས་འགྲོ་གི་འདུག་གང་ལྟར་ང་ཚོ་ད་ལྟ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་ཚང་མ་ཉོན་མོངས་ནས་ཡོང་གི་ཡོད་རེད། ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡོང་གི་ཡོད་རེད་བ། དེའི་ནང་ནས་ད་སྡུག་ཤོས་དེ་ག་རེ་ཟེར་ན། རྩ་བ་འདྲ་བོ་དུག་རྩ་བུང་ནག་འདྲ་བོ་དེ་ག་རེ་ཟེར་ན། གཏི་མུག་མ་རིག་པ་ཟེར་དེ། ད་མ་རིག་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མ་རིག་པ་ལ་མ་རིག་པ་ལྷན་སྐྱེས་ཟེར་གཅིག་དང་། ཨ་ནི་ཀུན་བརྟགས་ཟེར་གཅིག་གཉིས་ཡོད་རེད། ལྷན་སྐྱེས་ཟེར་དུས་སོ་སོ་སྐྱེ་ཡོང་དུས། གང་དག་དུད་འགྲོ་བསྐལ་མང་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་བརྟགས་འདི་མ་མཐོང་ལ་ཟེར། དུད་འགྲོ་འདྲ་ཅིག་ཡིན་ན་ཁོ་ལ་མ་རིག་པ་ལྷན་སྐྱེས་མ་རིག་པ་དེ་ཡོད་རེད། ཁོ་ལ་མ་ཤེས་པ་དེ་ཡོད་རེད། དུད་འགྲོ་ལ་ཡང་། ད་དེའི་སྒང་ལ་མི་ལ་སྡུག་ག་ཅིག་ག་རེ་ཟེར་ན་དེའི་སྒང་ལ་ཀུན་བརྟགས། ཀུན་བརྟགས་ཟེར་དེ་ལ་ཁ་ཤས་ཀྱིས་philosophical ignorance ལབ་འདུག་བ། སྔོན་མ་དེ་མེད་ན་ཡང་ད་དཔེ་ཆ་འདྲ་མི་འདྲ་བལྟས་དུས་ཨེ་ནི་ལམ་ལོག་པ་ཕྱིན་ན་ཨེ་ནི་རྒྱུ་མཚན་ལོག་པ་ཅིག་འཁྱེར་ཡོང་ནས་དེ་ཡང་ད་མ་རིག་པའི་ཁོངས་གཏོགས་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། གང་ལྟར་མདོར་བསྡུས་ན་ད་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱབ་མཁན་ད་སྔོན་མ་བྱུང་ཡོད་ཀྱི་རེད། ད་དེ་རྒྱབ་ན་སྐལ་བ་བཟང་པོ་རེད། ད་དེ་རིང་ག་རེ་ཟེར་ཐུབ་བསྟན་ལགས་ཀྱིས་ལབ་པ་ཡིན་ཙང་ངས་དེ་འགྲེལ་བཤད་ཅིག་རྒྱབ་བཞག་པ། ད་དེ་ཡག་པོ་ཅིག་ཨམ་ཅོག་ཀྲུང་ཀྲུང་བྱས་ནས་ཉན་ཡ་ཡག་པོ་བྱེད། དེ་དཀའ་ངལ་ག་འདྲས་བཟོ་གི་ཡོད་མེད། ད་ལྟ་ང་ཚོས་ད་ལྟ་དེ་སྣང་བསྡད་མང་པོ་ཞིག་འདུག་སྣང་ཞིང་སྲིད་པའི་ཆོས་མང་པོ་ཞིག་འདུག་དཔེར་ན་ད་ལྟ་རྣམ་པ་ཚོ་རེད། ད་ང་རེད། དེ་སྐུ་མདུན་ཚོ་རེད། མང་པོ་ཞིག་འདུག་བ། འདི་ཁོ་རང་ངོས་ནས་བྱུང་བཞག་རྒྱུ་རེད། རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་རྒྱུ་རེད། ད་ད་ལྟ་ལབ་ཡས་འདུག་ནམ་རྒྱུན་བསམ་བློ་འདི་འཁོར་དགོས་རེད་ད། རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འདུག་སེ་བཙལ་ཡོང་ན། ཁོ་རང་རང་ངོས་ནས་གྲུབ་བསྡད་པ་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་འདི་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་དེ་ང་ཚོ་ག་རེ་བསམ་གྱི་ཡོད་རེད། བདེན་པར་གྲུབ་པ་ཡོད་རེད། ཁོ་རང་ངོས་ནས་ཡོད་རེད་བསམ་དགོས་རེད། བརྒྱ་ཆ་100་ཐམ་པ་མི་གི་སོ་སོའི་བློ་འགྲོ་ས་ཅིག་ན་བརྒྱ་ཆ་100་ཐམ་པ་ཡག་པོ་རེད་ཟེར་དགོས་རེད། བློ་མ་འགྲོ་ས་ཅིག་ན་བརྒྱ་ཆ་100་ཐམ་པ་སྡུག་ཅག་རེད་ཟེར་དགོས་རེད། ཁོ་ཡག་པའི་ཆ་ཡོད་ཀྱི་རེད། སྡུག་པའི་ཆ་ཡོད། བརྒྱ་ཆ་100་ཐམ་པ་རང་ངོས་ནས་གྲུབ་པའི་སྡུག་པ་རང་ངོས་ནས་གྲུབ་པའི་ཡག་ཡོད་མ་རེད་དེ། རེད་བ། བྱེད་དུས་ད་འདི། དེ་ལ་བརྟེན་ནས་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ་ཡོད་མ་རེད་དེ། ཡིན་ན་རང་ངོས་གྲུབ་འདུག་ཟེར་ན་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། འདི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། འདི་བསམ་བློ་འཁོར་ཅིག་རེད་བ། ཁོ་རང་རང་ངོས་གྲུབ་ཡོད་མ་རེད། ངས་རང་ངོས་གྲུབ་པ་རེད་བསམ་རེད། ནི་ཁོས་ང་བསམ་རེད། ད་འདི་བློ་ལོག་པ་དེ་ཡིན་གྱི་རེད་དེ། ང་དཀའ་ངལ་དེ་མི་འདུག་བ་བསམ་གྱི་རེད་བ། འོ་དེ་ལ་ཐག་ཁྲ་སྦྲུལ་འཛིན་ཟེར་དཔེ་དེ་བཞག་རེད། ཐག་ཁྲ་སྦྲུལ་འཛིན་ཟེར་དེ། ཕ་གིའི་ཁང་པའི་ཀོར་ནར་དེའི་ནང་ལོགས་ལ་ཐག་པ་ཅིག་ཡོད་ན་ཐག་པ་ཁྲ་ཁྲ་ཅིག་གློག་དེ་ཞེ་དྲག་གསལ་པོ་མེད་ན། ཨེ་ནས་ཁྱེད་རང་གིས་ཕ་གིའི་སྦྲུལ་འདུག་བསམ་གྱི་རེད་བ། ཕ་གིའི་སྦྲུལ་ཡོད་རེད་པས། ཡོད་མ་རེད། སྦྲུལ་འདུག་བསམ་དུས་ཁྱོད་རང་ཞེད་སྣང་ཡོང་གི་འདུག་བས། དེ་ནང་བཞིན་བདེན་པར་གྲུབ་པ་ཡོད་མ་རེད་དེ། བདེན་པར་གྲུབ་པ་ཡོད་རེད་བསམ་པ་དེ་གི་དཀའ་ངལ་དེ་འདྲས་བཟོ་གི་ཡོད་རེད་ཟེར་བ་རེད། དེ་དཔེ་ཆ་ནང་ལ་ཡོད་རེད། ཡིན་ན་སྒྲུང་དེ་ངས་རྒྱ་གར་དེབ་དེ་འདྲས་ཀློག་ནས་ངས་སྒྲུང་དེ་ངས་རྗེས་ལ་རྙེད་སོང་། སྒྲུང་དེ་ན་ག་རེ་འདུག་ཟེར་ན། རྒྱ་གར་ཁོ་རང་ཚོ་ད་གུ་རུ་ཟེར་གོ་ར་ས་དྷུ་ཟེར་གོ་དེ་འདྲས་ཅིག་གིས་ཆུའི་འགྲམ་ལ་ཁོ་རང་གསུང་ཆོས་གནང་ནས་བསྡད་ཡོད་རེད། གསུང་ཆོས་ཚར་ཚར་བའི་རྗེས་ལ་ཁོ་རང་གི་དགེ་ཕྲུག་ཅིག་ལ། ད་ངའི་དེབ་དེ་ངའི་ཉལ་ཁང་ནང་གི་མདུན་ལ་རྒྱ་ཅོག་དང་ཉལ་ཁྲིའི་མདུན་ལ་རྒྱ་ཅོག་ཅིག་དེའི་སྒང་ལ་བཞག་ཤོག་ཨ་ལབ་རེད། ལབ་དུས་ནི་ལགས་སོ་ལབ་ནས་དགེ་ཕྲུག་དེ་ཕྱིན་རེད། དགེ་ཕྲུག་དེ་ཕར་ཕྱིན་ནས་ཡང་ཁོ་ཞེད་སྣང་བྱས་ནས་ཚུར་ལོག་ཡོང་འདུག་བ། རྒན་ལགས་ང་རྒྱ་ཅོག་མདུན་ལ་འགྲོ་ནུས་ས་མ་རེད། ཕ་གིར་སྦྲུལ་འདུག་ཟེར་ལབ་རེད། ཨེ་ནི་རྒན་ལགས་དེ་ཨ་ལས་སྦྲུལ་འདུག་བས། ད་ཡིན་ན་དེ་འདྲས་མ་བྱེད། དེ་འདྲས་མ་བྱེད། ངས་ཁྱོད་རང་ལ་སྔགས་སྐྱོར་ཡས་ཅིག་སྤྲད་དགོས། ཁོ་རང་ད་མི་རྒྱ་གར་ཡིན་ཙང་ཨོཾ་ན་མོ་ཤི་ཝཱ་ཟེར་འདི་སྐྱོར་བཅུག་ད་ང་ཚོ་ཡིན་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར། ཨེ་ནི་ཁོ་སྔགས་འདི་སྐྱོར་གི་སྐྱོར་གི་ཕྱིན་ནས་ཡང་ཕ་གིར་སླེབས་ནས་ཡང་ཞེད་ནས་ཚུར་ཡོང་རེད། ངས་རྒན་ལགས་སྔགས་འདི་སྐྱོར་ཡིན་ཏེ་སྦྲུལ་དེ་བྲོས་གི་མི་འདུག་རང་འཇགས་བསྡད་བསྡད་ཤག་ང་འགྲོ་ནུས་ས་མ་རེད་ཟེར། ཨེ་ནི་རྒན་ལགས་ཡ་འོ་ན་དེ་ཡང་ལ་ཁྱེར་ད་ཡང་ལ་ཟེར་ན་དེ་ག་རེ་ཟེར་རེད། ལེམ་ལེམ་རེད་བ། ད་ཊོར་ཆི་འདྲ་བོ་ཅིག་དེ་ཁྱེར། ལབ་དུས་ནི་དེ་ལེམ་དེ་ཁྱེར་འགྲོ་དུས་ཕ་གིར་སེ་རུ་སེར་པོ་ཆགས་རེད་བ། སེར་པོ་ཆགས་དུས་ཕ་གིར་སྦྲུལ་ཡོད་མ་རེད། ཐག་པ་ཡིན་པ་ཧ་གོ་རེད། ཨེ་ནི་ཁོ་དེབ་དེ་རྒྱ་ཅོག་སྒང་ལ་བཞག་ཐུབ་རེད། ཞེད་སྣང་མེད་པ་ཆགས་སོང་བ། དེ་ག་རེ་ཟེར་དགོས་རེད་ཟེར་ན། དེ་ག་ས་སྔགས་སྐྱོར་དེ་བཟོ་རུ་དང་དེ་འདྲས་བྱས་ན་ཕན་གི་མ་རེད་ཟེར་བ་རེད། ཤེས་རབ་ཀྱི་སྒྲོན་མེ་སྤར་དགོས་རེད། དངོས་ཡོད་གནས་ཚུལ་དེ་དཔྱད་པ་བྱས་ནས་ཧ་གོ་ན་ཨ་ནི་ལོག་རྟོག་ཚང་མ་མེད་པ་ཆགས་འགྲོ་གི་རེད། བདེན་པ་གྲུབ་ཡོད་མ་རེད་གྲུབ་འདུག་བསམ་ནས་ལོག་རྟོག་རེད་བ། རྟག་པ་མ་རེད་རྟག་པ་རེད་བསམ་ནས་ལོག་རྟོག་རེད་བ། བདེ་བ་མ་རེད་བདེ་བ་རེད་བསམ་ནས་ལོག་རྟོག་རེད་བ། ད་ལྟ་ཤེས་རབ་སྙིང་པོ་ཁྱེད་རང་ཚོ་སྐྱོར་གི་ཡོད་རེད་ཡོད་མ་རེད་རྟག་པ། ཤེས་རབ་སྙིང་པོ་རྟག་པ་སྐྱོར་གི་ཡོད་རེད་བས། སྐྱོར་གི་ཡོད་སྐྱོར་གི་མེད། ལ། ཤེས་རབ་སྙིང་པོ་ནང་ལ་ཚིག་འདི་ཅིག་འདུག་ལ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་ཞིག་འདུག་བ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ། ཕྱིན་ཅི་ལོག་ལ་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་ཞིག་འདུག་བ། ཚིག་འདི་དཔེ་ཡག་པོ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་འདུག་བ། When your mind is free from obscuration, there will be no fear. སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར། ཞེད་སྣང་ཕི་ཡར་དེ་ཚོ་ག་རེ་བྱས་ནས་འབྱུང་གི་རེད་ཟེར་ན། སོ་སོའི་དངོས་ཡོད་གནས་ཚུལ་དེ་མ་ཤེས་ནས། སེམས་དེ་ཨོབ་སི་ཀིའུར་བྱས་ནས་དེ་ལ་བརྟེན་ནས་ཡོང་གི་རེད། དེ་ལ་སེམས་ལ་སྒྲིབ་པ་མེད་དུས་སྒྲིབ་པ་དེ་ག་རེ་སྦྱར་ཡོད་ཟེར་ན། ཕྱིན་ཅི་ལོག་པའི་བློ་བཞི་ལ་སྦྱར་ཡོད་རེད། མི་རྟག་པ་ལ་རྟག་པར་འཛིན་ཡས། མི་བདེ་བ་ལ་བདེ་བར་འཛིན་ཡས། རེད་བ། མི་བདེ་བ་ལ་དེ་ག་རེ་ཟེར་སྡུག་བསྔལ་ལ་བདེ་བར་འཛིན་ཡས། མི་གཙང་བ་ལ་གཙང་བར་འཛིན་ཡས། བདག་མེད་པ་ལ་བདག་ཏུ་འཛིན་ཡས་ཅིག་ལོག་རྟོག་བཞི་ཡོད་རེད་བ། ལོག་རྟོག་བཞི་གིས་སེམས་དེ་བསྒྲིབས་ནས་ཨ་ནི། སྐྲག་སྣང་སྐྱེ་གི་ཡོད་རེད། དེ་ལོག་རྟོག་བཞི་དེ་སྤངས་ནས་མི་རྟག་པ་ལ་མི་རྟག་པ་རང་ལྟ། སྡུག་བསྔལ་ལ་སྡུག་བསྔལ་རང་ལྟ། བདག་མེད་པ་ལ་བདག་མེད་པ་རང་ལྟ། མི་གཙང་བ་ལ་མི་གཙང་བ་རང་ལྟ་ན། ཨེ་ནི་དཀའ་ངལ་ཚང་མ་ཡོང་གི་མ་རེད། ཞེད་སྣང་ཡོང་གི་མ་རེད། དཀའ་ངལ་ཡོང་གི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བཤེས་སྤྲིང་ནང་ལ་དེ་ལས་གསལ་བ་ཡག་པོ་ཞེ་པོ་ཅིག་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་ཞེས་ལྟ་བ་ཕུང་ཁྲོལ་བ་ཟེར་ཅིག་རེད་ཚིག་དེ། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་ཏེ། Human beings are not well in the true sense of the term. མི་ནི་དངོས་གནས་ཡག་པོ་བལྟས་ན་མི་འདི་བདེ་བོ་མ་རེད་ཟེར་ལབ་རེད། ད་འདི་ག་ལབ་རེད་ཟེར་ན་བདེ་བོ་མ་རེད་དེ། ང་ཚོ་གི་བདེ་བོ་ཡིན་པ། སྡུག་བསྔལ་རེད་དེ་སྡུག་བསྔལ་མེད་བདེ་བོ་ཡིན་པ་འཛིན་གྱི་འདུག་བ། ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་ཟེར་ཏེ་མི་རྟག་པ་རེད་དེ་རྟག་པ་ལྟ་གི་འདུག་བ། མི་གཙང་། མི་གཙང་བ་རེད་དེ་གཙང་བ་ལྟ་གི་འདུག་བ། ང་གཙང་བ་མིན་ཚོར་བ་ཞེ་པོ་ཅིག་ཡིན་ལབ་མཁན་མེད་པ། ང་གཙང་བ་གཙང་བ་ཡིན་བསམ་བསྡད་ཀྱི་ཡོད་རེད་བ། མི་གཙང་། ད་དུང་གཟུགས་པོ་བཀྲུས་ཡོད་ན་ཞེ་པོ་གཙང་བ་ཡིན་ཟེར། མི་རྟག་བདག་མེད་མི་གཙང་། རེད་བ། བདག་མེད། བདག་མེད་པ་ལ་བདག་ཏུ་གྲུབ་པ་འདི་ལྟ་གི་འདུག་བ། འདི་ཕྱིན་ཅི་ལོག་རེད་ཟེར་བ་རེད། ཕྱིན་ཅི་ལོག་བཞི་ལྟ་ནི་ཨེ་ནི་ང་ཚོ་ལ་ད་མགོ་ལོག་ཚང་མ་འདི་ཟེར་གི་ཡོད་རེད་ཟེར་བ། ཕྱིན་ཅི་ལོག་བཞི་ལྟ་བ་ཕུང་ཁྲོལ་བ། ཌེ་ཝ་སི་ཊེ་ཤན། ཕུང་ཁྲོལ་དཀའ་ངལ་ཚང་མ་འདི་ནས་ཡོང་གི་ཡོད་རེད། དེ་མེད་པ་བཟོས་ད་ཟེར་འདི་འདུག་བ། བཤེས་སྤྲིང་ནང་ལ་འདུག་ད་དུང་འདི་ཤེས་རབ་སྙིང་པོ་ནང་ལ་འདུག་བ། ཨོ་དེ་བསམ་བློ་བཏང་ཡོད། ད་ངས་མདོར་བསྡུས་ག་རེ་ཟེར་བ་ཟེར་ན་ད་དངོས་ཡོད་གནས་ཚུལ་དེ་ཤེས་དགོས་རེད་ཟེར་བ་རེད། བྱས་ཙང་བདེན་པར་མ་གྲུབ་པ་དེ་ལ་བདེན་པར་གྲུབ་པ་འཛིན་ཡོང་དུས་ཨེ་ནི་རྙོག་དྲ་ག་རེ་ཡོད་ཟེར་ན། མོ་ཊ་རེ་བྱས་ན་མོ་ཊ་དེ་ཨ་ངོ་ཡག་ག་ལ་100%ཐམ་པ་ཡག་པོ་འདུག་བསམ་དུས་ཨེ་དེ་ལ་ཆགས་པ་སྐྱེ་ཡོང་གི་རེད། ད་དེ་ལ་ཆགས་པ་སྐྱེ་ཡོང་དུས་འདི་ཉོ་དགོས་རེད་བ། ཧྥི་རི་སྤྲད་ཀྱི་མ་རེད་བ། ཨེ་ནི་ཉོ་ག་འགྲོ་དུས་པེ་ཤ་མེད་བ། བོང་གུ་ནང་བཞིན་ལས་ཀ་བྱེད་དགོས་འདུག་བ། བསགས་བསགས་བསགས་ནས་ནི་མཐའ་མ་དེ་གཅིག་ཉོ། ཨེ་ཉོ་ཚར་དུས་ད་ངས་ག་རི་བདག་པོ་ཆགས་དུས་ཡང་བསྐྱར་དེ་ལས་འདོད་ཆགས་ཆེ་རུ་ཅིག་ད་ངའི་གི་ཆགས་རེད་བ། ད་འདི་ཕ་གི་ཁྲོམ་ལ་ཡོད་དུས་དེ་འདྲའི་ཞིག་རེད། ངའི་གི་མ་རེད་བ། ད་ངའི་ཟེར་དུས་ཨེ་ནི་ང་དང་ང་ཡི་ཟེར་བདེན་འཛིན་བདག་འཛིན་དེ་ཚོ་སྐྱེས། དཀའ་ངལ་ཆེན་པོ་ནང་ལ་འཁྲུལ་ཡོད། ད་དཔེ་ཆུང་ཆུང་བཞག་ན་དེ་འདྲས་རེད། ད་དེ་འདྲས་མེད་དུས་ད་བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་ད་མིང་གི་ཐོག་བཏགས་བཞག་རྒྱུ་ཅིག་རེད། ཨེ་ནི་ཁོ་ལ་དེ་ག་རེ་ཟེར་དགོས་རེད། ཅིག་གི་རྒྱུ་དང་རྐྱེན་མང་པོ་ལ་ལྟོས་བཞག་རྒྱུ་རེད། ཞིབ་ཚགས་པོ་བསམ་བློ་བཏང་ཡོང་དུས་ཨེ་ནི་ཁོ་ཞེ་པོ་ཅིག་ཆགས་ན་ཞེ་པོ་ཅིག་ཆགས་རིན་མེད་པ། སྡང་ན་ཞེ་དྲག་སྡང་པོ་སྡང་རིན་མེད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་ལ་སྙིང་རྗེ་བོ་གཅིག་ཡོད་རེད། One big discovery. ད་དེ་གཞན་དག་གིས་ཤེས་ཀྱི་ཡོད་ཀྱི་རེད། ང་རང་སེམས་པ་ང་རང་ཞེ་པོ་ཅིག་རྙེད་སོང་བསམ་སོང་། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་དེ་བསམ་བློ་བཏང་ཡོང་དུས་རེད་བ། བློ་ཕྱིན་ཅི་མ་ལོག་པ་བློ་བཟང་པོ་ཅིག་རེད་བ། དེ་ལ་གྲོགས་བྱེད་ཀྱི་རེད་དེ། ད་དེ་གུཌ་ནིའུ་སི་རེད་ལབ་ཀྱི་ཡོད་ངས་དེང་སང་། བློ་སྡུག་ག་དེ་ཚོ་ཉོན་མོངས་པའི་རིགས་དེ་ཚོ་སྤང་ཡས་ལ་གྲོགས་བྱེད་ཀྱི་རེད། བློ་བཟང་པོའི་རིགས་དེ་ཚོ་ལ་སྐྱེ་ཡས་ལ་གྲོགས་བྱེད་ཀྱི་རེད། ད་འདི་གུཌ་ནིའུ་སི་རེད་ཟེར་བ་རེད། འདི་འདུག་བསམ་བློ་བཏང་ན་དཔེ་གནད་འགག་ཆེན་པོ་མཐོང་སོང་། དཔེར་ན་ངས་ཆ་དཔེ་ཅིག་ནམ་རྒྱུན་བཤད། ད་འདི་དྲན་སོང་། ད་དཔེར་ན་འདི་ངའི་མདུན་འདི་ལ་ད་སྤོ་ལགས་རྨོ་ལགས་གཉིས། ལོ་ད་95ཡིན་པ་ཆ་བཞག་སྤོ་ལགས་རྨོ་ལགས་གཉིས་ད་ངའི་མདུན་འདི་ལ་ཉལ་ཁྲི་གཅིག་སྒང་ལ་ཉལ་བསྡད་པ་བྱས། ད་ཁོ་གཉིས་ཀ་ལོ་95རེད། ལོ་ཆེན་པོ་རེད། ཨེ་ནི་གཟུགས་པོ་ན་ཚ་ཕོག་ཨེ་ནི་འདི་བ་ལ་རྨ་དེ་འདྲས་ཐོན། རེད་བ། རྨ་འདི་ན་ནི་རྣག་རྒྱབ་ཁྲག་འདྲ་བོ་དེ་རྣག་དེ་འདྲས་ཐོན་འདུག་ཟེར་གྱི་སྤོ་ལགས་རྨོ་ལགས་གཉིས་ང་ཚོ་མདུན་ལ་ཡོད་ན། ད་དེ་ང་ཚོ་ཚང་མ་ལྟ་ག་ཡོང་། ད་ཁྱེད་རང་ཚོ་སྨན་པ་ཡིན་ཙང་ལྟ་དགོས་རེད་བ། ལྟ་ག་ཡོང་། ད་དངོས་གནས་སུ་མཐོང་རེད་བ། དངོས་གནས་སུ་མཐོང་སོང་བ་ད། ད་གིན་བདེན་པར་གྲུབ་པ་མེད་པ། བདེན་མེད་དེ་དངོས་གནས་སུ་རེད་བ། དེ་མཐོང་ནས་འགྱུར་བ་ག་འདྲས་འགྲོ་གི་མེད་འདི་དཔེ་ལ་བཞག་ན་འགྲིག་གི་རེད། ད་དངོས་གནས་སུ་མཐོང་སོང་བ། དངོས་གནས་སུ་མཐོང་ཡོང་དུས་སྤོ་རྨོ་ལགས་དེ་ལོ་ཆེན་པོ་ཡིན་པ་ད་ནད་པ་ནད་རྐྱང་ཡིན་པ་གཟུགས་པོ་ལ་ཁྲག་དང་རྣག་གིས་འགོས་བསྡད་པ་ལ་ཡོང་དུས། འདི་རྨོ་ལགས་སྙིང་རྗེ་ཡ་ལ་འདི་ལ་ཆང་ས་རྒྱག་དགོས་ཟེར་ལབ་ཀྱི་རེད་པས། ལབ་ཀྱི་རེད་པས། སྤོ་ལགས་འདི་ཡིན་མདོག་ཁ་ལ་ཆང་ས་རྒྱག་དགོས་ལབ་ཡོང་གི་རེད་པས། མི་འདུག་བ། ཉོན་མོངས་སྐྱེ་གི་མི་འདུག་བ། སྤོ་ལགས་དང་རྨོ་ལགས་གདོང་ངན་དེ་གདོང་ལྕག་རེ་རེ་ཞུས་ལབ་ཀྱི་རེད་པས། དེ་ཡང་མི་སྨྱོན་པ་ཡིན་ན་མ་གཏོགས་ལབ་ཀྱི་མ་རེད་བ། ཉོན་མོངས་རིགས་སྐྱེ་ཁག་པོ་འདུག་བ། ད་རེ་ཟུང་རེ་ཟུང་སྐྱེ་བ་ཡོང་སྲིད་ལ་སྤྱིར་བཏང་སྐྱེ་གི་མི་འདུག་བ། སེམས་བཟང་པོ་སྐྱེ་གི་རེད་པས། ཨ་ཁ་སྙིང་རྗེ་ག་ནས་ཡིན་ན་ཆུ་ཅིག་སྤྲད་ཟེར་རེད་བ། དེ་ལས་ཏོག་ཙམ་དྲག་ཟེར་ན་ད་སྨན་ཁང་ལ་ཁྲིད་དགོས་ས་རེད། ད་ལྟ་མཁན་ཡོད་ས་མ་རེད་ད་ཟེར་ཡོང་གི་རེད་པས། བཟང་པོ་རིགས་སྐྱེ་གི་འདུག་བ། ད་གོ་བདེ་བ་བཤད་ན་དེ་རེད། བྱས་ཙང་ང་ཚོ་འདི་ལོག་རྟོག་གི་དབང་གིས་དཀའ་ངལ་ག་རེ་ཡོད་པ་ངས་སྦྲུལ་ལ་དཔེ་སྦྱར་སོང་བ། བདེན་པར་གྲུབ་མེད་ན་ཡོད་རེད་བསམ་དུས་ཨེ་ནི་ཕ་གི་དེ་སྙིང་རྗེ་པོ་བྱུང་ན་སྙིང་རྗེ་100%ཐམ་པ་སྙིང་རྗེ་པོ། སྡུག་པ་བྱས་ན་100%ཐམ་པ་སྡུག་པ། ཁོ་རྩ་ནས་མེད་པ་བཟོས་ན་མ་གཏོགས་འགྲིག་གི་མ་རེད་བསམ་སྐྱེ་གི་འདུག་བ། ད་ང་ཚོ་བློ་དེ་དེ་འདྲས་ཅིག་བློ་ལོག་པ་ཅིག་ལ་གོམས་བསྡད་ཡོད་ཙང་བདེན་པར་གྲུབ་པ་འཛིན་པ་དེ་བདེན་འཛིན་མ་རིག་པ་ཟེར་བ་དེ་འདྲས་ཅིག་ལ་གོམས་བསྡད་ཡོད་ཙང་དེ་མེད་ན་མི་ཚེ་མ་འཁྱོལ་བ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་མི་དཀྱུས་མ་བསམ་བློ་ག་རེ་འཁོར་གྱི་ཡོད་རེད། བདེན་པར་གྲུབ་ཡོད་རེད། ཡག་ག་དེ་ཡག་ག་རེད། སྡུག་ག་སྡུག་ག་རེད། དབྱེ་བ་ཕྱེ་དགོས་རེད། ཡག་ག་མཉམ་དུ་འཆམ་པོ་བྱེད་དགོས་རེད། སྡུག་ག་དེ་ཚོ་ཕུད་དགོས་རེད། བསད་དགོས་རེད། འདི་བསམ་བློ་འཁྱེར་དགོས་རེད་ང་ཚོ། བདག་འཛིན་ཤག་འདེབས་ཟེར་ཡོད་རེད། དཔེ་ཆ་ཅིག་བདེན་པར་མེད་པ་དང་བདེན་པར་མེད་པ་འཛིན་པའི་བློ་དང་བདེན་པར་གྲུབ་པ་འཛིན་པའི་བློ་གཉིས་ཁོ་གཉིས་རྩད་ཐུག་རེད་ད། རྩད་ཐུག་དུས་ཨ་ནི་བདེན་འཛིན་གྱིས་འདི་ལབ་ཀྱི་འདུག་བ། བདེན་པར་གྲུབ་པ་འཛིན་གྱི་བློ་འདི་གིས། ཁྱོད་བདེན་མེད་འཛིན་གྱི་བློ་ཁྱོད་ཁ་ཁ་དེ་ཁྱོད་ག་རེ་ཤེས་ཀྱི་ཡོད་ཟེར། ད་ རྟག་པར་ཁོ་མཉམ་དུ་ཤུབ་བསྡད་མཁན་ང་རེད་བ་ཟེར། ཁོ་ཅ་ལག་ཉོ་དགོས་རེད་ད་ཁྱོད་རང་། པེ་ཤ་མང་ཙམ་བསགས་དགོས་རེད་ད་གཞན་མྱང་གི་རེད་ད། དགྲ་དེ་འདྲ་ཡོད་ན་ལམ་སང་ཚར་བཅད་དགོས་རེད་ད་གཞན་མྱང་གི་རེད་ད། དེ་ལབ་ནས་ཁོ་པའི་ཁ་འཛིན་རྒྱབ་སྐྱོར་ཚང་མ་བྱེད་དེ་ངས་བདེན་འཛིན་ངས་གི་རོགས་བྱེད་རེད་མ་གཏོགས་བདེན་མེད་ཁྱོད་གཞི་ནས་གསར་པ་རེད་སྐད་ཆ་རེད་ཅེས་བཤད་ག་ཅིག་སུས་ཡ་བྱེད་མཁན་ཡོད་རེད་ཁྱོད་རང་། ཅིག་བཤད་ཀྱི་ཡིན་ན་བཤད་ཡ་བྱེད་མཁན་ཡོད་མ་རེད་ལབ་བདེན་པ་རེད་འདུག་བ། བདེན་པར་མེད་པ་འཛིན་ལ་བསམ་བློ་བཏང་མཁན་མི་འདུག་བ། ང་ཚོ་བདེན་པ་གྲུབ་པ་འཛིན་མཁན་ཕྱོགས་ལ་བསམ་བློ་བཏང་མཁན་ཞེ་པོ་འདུག་བ། ཡིན་ན་ཡང་ཞིབ་ཚགས་པོ་བསམ་བློ་བཏང་དུས་ཨ་ནི། བདེན་མེད་རྟོགས་པའི་བློ་གིས་ལབ་ཀྱི་འདུག་བ། ཁྱོད་རང་བདེན་པ་གྲུབ་པ་དེ་ཡུན་རིང་པོ་བསྡད་ཡོད་ཀྱི་རེད་དེ་ཡིན་ན་ཐོག་མ་ཐོག་མ་དངོས་ཡོད་གནས་ཚུལ་བསམ་བློ་བཏང་ན་ཁྱོད་རང་བདེན་པ་གྲུབ་པ་མ་རེད། བློ་ཕྱིན་ཅི་ལོག་ལ་གོམས་ནས་ནི་ཁྱོད་རང་རྒྱུན་རིང་པོ་འདུག་སེ་འདྲིས་ནས་ནི་ཞེ་པོ་ཅིག་བྱས་ཡོད་བསམ་གྱི་རེད་མ་གཏོགས་ཕུགས་ཕུགས་དེ་ལྟ་ཡིན་ན་རང་བཞིན་ཁོ་རང་བདེན་པར་མེད་པ་རེད། དེ་འདྲ་རེད་འདུག་བ། ད་འདི་འདྲ་བཤད་སྡོད་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དངོས་གནས་དྲང་གནས་ནང་ཆོས་དེ་ཡག་པོ་ཅིག་ཤེས་ན་སའེན་ཊི་ཕིག་སའེན་ཊི་ཕིག་དེ་ཡིན་ན་ཡིན་མིན་ན་ཁྱད་པར་མི་འདུག་རེད་བ། སོ་སོ་ལ་ཕན་ཐག་ཆོད་རེད་ད། བརྒྱ་ཆ་100་ཐམ་པ། ད་དེང་སང་འཛམ་བུ་གླིང་བལྟས་ད་ད་ངས་རོབ་ཙམ་ལབ་སོང་ང་ཞེ་པོ་ཅིག་དཔེ་དེ། I'm busy ཟེར་རྒྱུག་རྒྱུག་རྒྱུག་ག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་ད་དེང་སང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་སྨྱོ་བཅུག་འདུག་མི་ཞེ་པོ་ཅིག་རེད་ཟེར་ནས་རྒྱུག་བསྡད་འདུག་བ། ད་དེ་ཚོ་ལ་བློ་སྐྱེད་སྟེར་དུས་སུ་ལན་ཡོད་ཀྱི་རེད་ཡོད་མ་རེད་ལབ་ཀྱི་མེད། ལྷག་པར་དུ་ང་ཚོ་མིའི་སྤྱི་ཚོགས་ནང་བསྡད་དུས་མི་ལ་ཏོག་ཙམ་བསྟུན་འགྱུར་མ་བྱས་དེ་ཚོ་ཏོག་ཙམ་མ་ཤེས་ན་ཡང་མི་གིས་ཐུབ་ཚོད་བཏང་གི་རེད། དེ་འདྲ་བྱེད་དུས་ཤེས་དགོས་ཡ་ཡོད་རེད་དེ། ཡིན་ན་ཡང་། དེ་ཚོ་ཚང་མ་གི་གཞི་རྟེན་འདྲ་བོ་དེ་མི་ཁོ་རང་རེད་བ། སའེན་སི་ཡིན་ན་རེད། ཊེག་ནོ་ལོ་ཇི་ཡིན་ན་རེད། ཆོས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་བེད་སྤྱོད་བཏང་མཁན་མི་ཁོ་རང་། བསམ་པ་ངན་པ་སྦྱོར་བ་རྩུབ་པ་སྡུག་ཅག་ཅིག་ཡོད་ན་དཀའ་ངལ་ནང་ལ་རྐྱང་རྐྱང་བཞག་གི་འདུག་བ། ང་ཚོ་མའོ་ཙེ་ཏུང་གིས་ག་འདྲས་བྱས་རེད། དེང་སང་གི་དཔོན་པོ་འདི་ཚོ་ག་འདྲས་བྱེད་ཀྱི་འདུག་རེད་བ། དཀའ་ངལ་ཞེ་པོ་བཟོ་གི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་གི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་བློ་སྐྱེད་ལེན་ཡ་ཡོད་ཀྱི་རེད། ཡིན་ན་ཚིག་ཁོ་རང་ཨར་ཊི་ཕི་ཤལ་ལབ་འདུག་བ། ང་ཚོ་ཨིན་ཊེ་ལི་ཇེན་སི་དེ་ཨར་ཊི་ཕི་ཤལ་མ་རེད། དངོས་གནས་རེད། དངོས་གནས་དེ་ལ་དོ་སྣང་མ་བྱས་དེ་ནས་ང་ཚོ་དེ་རེད། བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་འདྲ་བོ་རེད། ང་ཚོ་སྤུ་གུ་ཆུང་ཆུང་ཡིན་ན་རྩེད་མོ་རྩེ་ཡས་ཀྱི་ཊོ་ཡི་ཆུང་ཆུང་གི་འདི་ལ་མགོ་འཐོམ་གི་རེད་བ། དེ་ལས་གལ་ཆེ་ཡ་འདི་ཚོ་ལ་མགོ་འཐོམ་མགོ་དོ་སྣང་བྱེད་ཀྱི་མ་རེད་བ། ང་ཚོ་དེ་འདྲ་བོ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བྱིས་པ་ཟེར་ལབ་གི་འདུག་བ། སངས་རྒྱས་བཅོམ་ལྡན་སྤུ་གུ་འདྲ་བོ་རེད་ང་ཚོ། བྱས་ཙང་ང་ཚོས་སྤུ་གུ་འདྲ་བོ་མ་བྱེད་བྱས་ནས་རེད་བ། དེ་ཚོ་དེ་བ་ནི་མི་ཚང་མ་ངས་ང་མཁས་པ་ཞེ་པོ་ཡིན་མདོག་མདོག་བྱས་ནས་དེ་ཚོ་ཚང་མ་ཆོ་མེད་རེད་དེ་འདྲས་ལབ་ཀྱི་མེད་ད། དེ་ཚོ་ནི་ཕན་ཐོགས་པ་རིག་པ་ཡིན་ན་ཚུར་ལེན། གལ་ཆེ་ཤོས་དེ་མི་ཁོ་རང་རྣམ་དཔྱོད་དེ་བེད་སྤྱོད་བཏང་ཐུབ་ནས་བེད་སྤྱོད་སོ་སོ་བེད་སྤྱོད་བཏང་ནས། རྣམ་དཔྱོད་བེད་སྤྱོད་བཏང་ད་མ་རིག་པ་ཟེར་དུས་ཞིབ་ཚགས་པོ་བྱས་ན་བདེན་པ་གྲུབ་པ་འཛིན་པའི་དེ་རེད། ད་དེ་མེད་ན་ཡང་ཅིག་མ་ཤེས་པ་དེ་ཚོ་ཅིག་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ཡིན་ན་ཡང་མི་གཅིག་གཅིག་གིས་ཟེར་གྱི་འདུག་ད་ཟེར་དེ་རྗེས་ལ་ཡིན་ས་རེད་ཟེར་རྒྱུག་མ་འགྲོ་བྱས་ནས་རེད་བ། སོ་སོ་གིས་དཔེ་དེ་རྣམ་དཔྱོད་བེད་སྤྱོད་བཏང་ནས་སུས་ལས་ཀ་ཡག་པོ་བྱེད་ཀྱི་འདུག་སུས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར་ད་ག་རེ་ཡིན་ན་ཅིག་སྤྱིར་བཏང་མིས་ཇུས་གཏོགས་ཞེ་དྲག་བྱེད་ཀྱི་མ་རེད། སོ་སོས་ཇུས་གཏོགས་བྱེད་དགོས་རེད། ད་ཡིན་ན་བྱེད་ཀྱི་ཡིན་ན་ཏོག་ཙམ་ཀླད་པ་བེད་སྤྱོད་བཏང་ནས་དྲང་པོ་བྱེད། འདི་འདྲ་བྱེད་དགོས་ཟེར་བ། ང་བྱས་ཙང་ད་མ་རིག་པ་ཟེར་དུས་འདི་རེད་ད། མདོར་བསྡུས་ན། ཁོ་ལས་རྒྱུ་འབྲས་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོད་མ་རེད་ཟེར་འདྲ་བོ་དེ་འདྲའི་བསམ་བློ་བཏང་ཏོག་ཙམ་མ་རིག་པ་རེད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཤིག་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དུས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་མ་ཤེས་པ་བྱས་ནས་བདེན་པ་གྲུབ་ཡོད་རེད་བསམ་ནས། དེ་བསམ་ཐག་ཆོད་རེད་ད། ཡང་སེ་བསམ་བློ་མ་བཏང་ན་བདེན་པ་གྲུབ་པ་འཛིན་ཐག་ཆོད་ས་རེད་ད་ང་ཚོ། སྔོན་མ་ངས་དེ་མོ་སི་ཀོ་ལ་པབ་ལིག་ཊོག་ཅིག་སྤྲད་རེད། མོ་སི་ཀོ་ལ། མང་ཚོགས་ལ་གཏམ་བཤད་བྱས་འདི་སྐོར་དེ་བཤད་དུས། མི་གཅིག་གིས་བསམ་བློ་ཞག་པོ་བཏང་ན་ང་ཚོ་འཁྲུག་དགོས་རེད་ད། ཞེད་སྣང་སླེབས་ཀྱི་རེད་ད། ཕོ་གསར་ལོ་གཞོན་གཞོན་ཅིག་འདུག་ཁོ་ཡར་ལངས་སོང་། དགེ་བཤེས་ལགས་ཁྱེད་རང་གིས་ད་བདེན་པར་གྲུབ་པ་དེ་དེ་འདྲས་ཡོད་མ་རེད་ཟེར་གྱི་འདུག་ཟེར། ད་བདེན་པར་གྲུབ་པ་མེད་ན་ད་ནི་ how can I love my girlfriend ལབ་སོང་ང་ལ། ད་ཁོ་གརལ་ཕི་རེན་ཌི་ཟེར་དུས་ད་དཔེ་ཞེ་པོ་སྒུག་འདུག་ཕ་གི་ནས། ད་དཔེ་དེ་ཁ་ད་མཛེས་པོ་ཡོད་ན་ཡག་པོ་ཡོད་ན་ཁ་ད་ག་རང་བྱེད། ད་དེ་ལ་དཔེ་དེ་སྐྱོན་མེད་པ་རེད་བ། རྟག་པ་རེ་ཞིག་ད་དེ་དཔེ་བསྡད་ཡས་དེ་འདྲས་སྒུག་འདུག་ང་ཚོ་འཛིན་དགོས་རོགས་ང་ཚང་མ། ད་དེ་ཡོད་མ་རེད་ཟེར་ལབ་ཡོང་དུས་ཁོ་འཐོམ་ནས་ད་དེ་ནས་ད་ང་དེ་གར་ཆགས་སོང་ཟེར་ད། ག་འདྲས་སེ་ལབ་བྱེད་དགོས་རེད་ཟེར། ཨ་ནི་ངས་ལན་འདི་ག་རེ་རྒྱག་ཟེར་ན། ཁྱོད་རང་ཁག་མེད་ཟེར། ད་ཁྱོད་རང་ཤེས་ཀྱི་ཡོད་མ་རེད་ཟེར་ལབ་ཡིན། ཁྱོད་རང་གརལ་ཕི་རེན་ཌི་འདི་བདེན་པར་མེད་པ་ཤེས་སོང་ན་ད་ལྟ་ཁྱོད་རང་གིས་ཁྱོད་རང་གརལ་ཕི་རེན་ཌི་ལ་ལབ་བྱས་པ་འདི་ལས་ཉིས་འགྱུར་སྟོང་འགྱུར་གྱིས་ཁྱོད་རང་ལབ་ཡག་ག་བྱེད་ཐུབ་རེད་ལབ་ཡིན། ཁྱོད་རང་ད་ལྟ་བསམ་བློ་ལ་ཁྱོད་རང་གརལ་ཕི་རེན་ཌི་འདི་བདེན་པ་གྲུབ་བསྡད་ཡོད་རེད་བསམ་གྱི་འདུག་རྟག་པ་བསྡད་ཀྱི་རེད་བསམ། དངོས་གནས་སུ་མ་རེད་བ། བསྡད་ཀྱི་མ་རེད་བ་ཟེར་ལབ་ཡིན། རེད་བ། ད་ལྟ་ཁྱེད་རང་གིས་ངས་ I love my girlfriend ཟེར་དུས་ཆགས་པའི་དབང་གིས་བི་ཛི་ནེ་སི་ལབ་རེད་ཟེར་བ་རེད་ངས་དེ། དེང་སང་མི་དཀྱུས་མའི་གི་ལབ་མང་ཆེ་བི་ཛི་ནེ་སི་ལབ་རེད། I love you so long as you love me ཟེར་དེ་ཨེགས་ཅེན་ཇི་རེད་བ། ནང་ཆོས་ནས་དེ་ལབ་ཀྱི་ཡོད་མ་རེད། ནང་ཆོས་ནས་ཁྱེད་རང་ང་ལ་དགའ་བོ་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ་ང་ཁྱེད་རང་ལ་བརྩེ་བ་ཡོད། བྱམས་པ་ཡོད། ག་རེ་ཟེར་ན་ཁྱེད་རང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁྱེད་རང་སྡུག་བསྔལ་འདུག་བ་སྙིང་རྗེ། བྱས་ཙང་ཁྱེད་རང་གིས་ད་དེ་དེ་བས་ཁྱེད་རང་གི་ད་གྲོགས་མོ་འདྲ་བོ་དེ་ལ་དེ་འདྲས་ཀྱི་གནས་ཚུལ་ཤེས་འགྲོ་གི་ཡིན་པ་ད་ཚུལ་ཤེས་ན་ཨེ་ནི་དམིགས་བསལ་གྱི་རེད་བ། ང་རང་གཉིས་ཀ་དཔེ་དེ་དེ་འདྲས་མི་རྟག་པའི་རང་བཞིན་ཅིག་རེད་དེ། ད་ལས་ཚེ་སྔོན་མའི་ལས་ཀྱིས་ང་གཉིས་མཉམ་དུ་འཁེལ་བ་རེད། དེ་འདྲས་ཡིན་དུས་ད་བསྡད་པའི་རིང་ལ་འཆམ་པོ་བྱེད་ཡག་པོ་བྱེད་གཅིག་གཅིག་ལ་རོགས་པ་བྱེད་ཟེར་ནས་བི་ཛི་ནེ་སི་ལབ་ཡོད་མ་རེད་ད། བྱམས་སྙིང་རྗེ་དངོས་གནས་སླེབས་དགོས་འདུག་བ། ཁྱད་པར་ཞེ་པོ་ཡོད་རེད། བྱམས་སྙིང་རྗེ་དངོས་གནས་དེ་གི་ཡིན་གཅིག་མིན་གཅིག་འདུག་འཐམ་དགོས་མ་རེད། ཐག་རིང་པོ་ནས་དཔེར་ན་སྤོ་ལགས་དེ་དང་ང་ཚོ་མི་ཚང་ནང་ལ་ནས་སྤོ་ལགས་མི་ཚེ་ཉམས་མྱོང་ཡག་པོ་ཡོད་དེ་ངས་བྱས་ན་དེ་ཐག་རིང་པོ་དེ་ནས་བསླབ་བྱ་རྒྱག་རེད་ཁོ། ད་ཆང་ས་རྒྱབ་ཚར་ས་ཚང་གསར་བ་དེ་ནས་ནས་འཐམ་རེས་དེ་ཞེ་པོ་ཡོད་རེད་ད། རེད་བ། So love is not how many times you touch each other, but how many times you reach each other, mentally reach each other. ད་དེ་འདྲའི་བསམ་བློ་མང་པོ་བཏང་ཡོད་འདུག་བྱེད་དུས་འདི་ཚོ་ཚང་མ་ད་གནས་ལུགས་འདི་ཚོ་བཤད་ན་ཨེ་ནི་ཡོང་གི་རེད་ཟེར་བ་རེད། ད་མང་དྲགས་སོང་ཨ། དྲི་བ་དྲིས་ལན་ཁ་ཤས་ཅིག་དགེ་བཤེས་ལགས་ཀྱི་བཀའ་མོལ་དེ་དངོས་གནས་ང་ཚོ་ཚོགས་པ་སྒྲིག་འཛུགས་ཤིག་གི་ལས་ཀ་བྱེད་མཁན་ཚོ་གི་གལ་ཆེ་ཤོས་སྤྱི་སེམས་དགོས་ཡ་དེ། སྤྱི་སེམས་འགན་འཁུར་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་གསུངས་ས་དེ་དངོས་གནས་གལ་ཆེན་པོ་རེད། དེ་འདྲ་ང་སླེབས་པའི་སྐབས་ལ་ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་སྨན་རྩིས་ཁང་དུ་ཏོག་ཙམ་དཀའ་ངལ་བཟོ་འདྲ་ཅིག་ནང་ཚུད་དེ་ནས་བཟོ་འདྲ་ཅིག་བྱས་ཆགས་པ་དེ་སྐབས་དེ་ལྷག་པར་དུ་དངུལ་རྐྱང་མ་དངུལ་གྱི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་ཆགས་རྗེས་ང་ཇི་ལྟར་སྐད་ཤོར་དགོས་པ་ཟེར་བ་ཅིག་ཆགས་སོང་། ཡིན་ནའི་ད་ང་རང་ཚོ་ཚང་མས་ཀྱི་ཧ་རུ་བ་རུ་འདྲ་བོ་བྱས་རྗེས་ད་ལྟའི་ཆ་ལ་གནས་སྟངས་ཡག་པོ་ཆགས་ཡོད་རེད། ད་ཁོ་གནས་སྟངས་བཟང་ཕྱོགས་འགྱུར་བ་ཞིག་འགྲོ། ཁྱེད་རང་ཚོ་གསོག་དངུལ་ཇི་ལྟར་75%ཆ་ཚང་ལོག་ཐུབ་པ་ལྟ་བུ་བྱུང་བ། ད་རིང་མིན་གྱི་དེ་འདྲ་གསོག་དངུལ་ལྷག་འཕྲོ་དེ་ལོག་ཐུབ་ཡ་གི་རེ་བ་འགྲོ་བྱེད་ཡོད། ང་ཕ་མ་འགྲོ་ཉེ་ལ། དེ་སོང་ཙང་ད་འདི་ག་ཚང་མ་ཡོང་ཡ་དེ་ང་ཚོ་ཚང་མས་ཀྱི་ད་ང་ལས་རྩིས་ཀྱི་མ་ཚང་མས་ཀྱི་ང་ཚོ་ཅིག་ཁ་རུ་བ་རུ་ཧུར་ཐག་པ་ད་སྤྱི་སེམས་འཁྱེར་ནས་སྤྱི་སེམས་འགན་འཁུར་རང་དང་དུ་བླངས་ཏེ་བྱེད་རྒྱུ་འདྲ་ཞིག་གྲུབ་འབྲས་སུ་འདྲ་ཆགས་བསྡད་རེད། ཨ་ནི་འདི་ལ་ད་ད་རེས་ང་ཚོ་འདུ་འཛོམས་བྱེད་པའི་སྐབས་ལ་ཞར་ཞོར་ཞུ་ཡ་ལ་ད་དེ་འདྲ་ལྷག་པར་དུ་ང་ཚོ་ལས་ཁུངས་ནང་ལ་ཁྲིད་དེ་གསང་སྤྱོད་ཞུ་བ། གསང་སྤྱོད་ཡོད་ས་དེ་ལ་བུ་མོ་གསང་སྤྱོད་དེ་ལ་ཁྱེད་ཀྱིས་ངའི་རླུང་འཁོར་དེ་བསད་དང་བསད་དང་ལབ་སོང་ཅིག་བསད་ཡིན་པ། ག་དུས་ནས་ང་བསད་དང་བསད་དང་། ད་དེ་གས་ཡང་སོ་སོ་སོ་ད་ཅིག་གློག་དེ་ནས་པར་བཞག་རྒྱུ་སོ་འདུག་དང་དེ་ཚོ་ཡིན་ན་ཡང་ཚང་མས་ཀྱི་འགན་འཁུར་བླངས་བྱས་ཅིག་ཁོ་དེ་སུ་སུ་རེད་དང་སྐྱག་པ་ཏག་ཏག་ལ་ཡ་དེ་བསད་ཐུབ་ཀྱི་ཡོད་ན་བསད་ཡ་སོ་འདུག་དང་དེ་འདྲའི་ཁོ་ར་ཨོ་དེ་ཚོ་བྱས་པ་དང་ཨ་ནི་གཙང་སྦྲ་ཉར་ཡ་དང་དེ་ཚོ་ཚང་མ། ཨ་ནི་ད་དགེ་བཤེས་ལགས་ཡང་གསུངས་སོང་། དེ་ནང་བཞིན་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དགེ་བཤེས་ལགས་ཀྱིས་ངས་ཁ་སང་འབྲས་སྐུལ་ཞུས་པ་གཞིར་བཟུང་བྱས་བྱས་མ་རིག་པའི་ཐོག་ལ་ཅིག་གསུང་བཤད་གནང་སོང་ན་ཞུ་ཡ། གང་ཡིན་ཟེར་ན་ཁ་སང་དེ་སྔ་ཕྱི་ཟླ་དྲུག་པ་ནང་བགྲོ་གླེང་ཚོགས་པའི་སྐབས་ངས་དྲི་བ་ཞིག་བཏང་། དྲི་བ་ཞིག་བཏང་ང་རྗེས་ལ་གསལ་བཤད་དེ་ངས་བྱས་མ་ཐུབ། ད་རེས་དགེ་བཤེས་ལགས་ཡག་པོ་ཞིག་གསུངས་ཟེར་ངས་ད་དེ་འདྲ་དུས་ཆེན་ལགས་པར་ཉན་མཁན་འདི་ནང་ལ་ང་ཚོ་ཆ་ཚང་བ་ད་བྱུང་ཡོད་མ་རེད། མ་འོངས་པ་དེའི་ཐོག་ལ་ང་ཚོའི་གི་རིག་གཞུང་སྡེ་ཚན་ངོས་ནས་ཡང་ཅིག་ནང་དོན་རིག་པ་སྦྱང་ཡག་ཐོག་ལ་ང་ཚོ་སྐར་རྩིས་པ་དང་སྨན་པ་གཙོ་བོ་བྱེད་པའི་ཐོག་ནས་ཅིག་གཞུང་ཁོ་རང་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་དེ་རྒན་ལ་ཕན་པ་མ་ཟད་ང་ཚོ་སྤྱི་པའི་གི་ཅིག་འགན་དེ་ཚོ་ལས་འགན་དེ་ཚོ་འགྲུབ་པའི་ཆ་ཤས་འདུག་པ། དེ་ཚེ་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་བཞིན་འདུག་དེ་ཚང་མ་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་སྔོན་འགྲོ་ཆོས་བཤད་སྐབས་ལ་ཆོས་ཀྱི་ཆེ་བ་སྟོན་པའི་གི་ལེའུ་གསུམ་པ་བརྗོད་ཡ་དེ་ནང་ད་གཞུང་གཅིག་ལ་འཇུག་ཡས་ཀྱི་འོ་འདི་འདྲ་སོང་ལ་ཅིག་ད་ཟབ་ཅིག་རྒྱས་པ་ཡག་པོ་ཞིག་ཆགས་སོང་། ཨ་ནི་དེ་འདྲ་ང་ཚོ་དེ་ཡོད་དེ་ཡོད་དེ་གི་མུ་མཐུད་དུ་འདི་ཐོག་ལ་ཡང་ཅིག་རྒྱ་ཆེ་བའི་སློབ་སྦྱོང་བྱེད་ཡག་དང་དེ་འདྲ་ཞིག་གནང་བའི་རེ་བ་ཞུ་ཡ་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་གསུང་བཤད་དངོས་གནས་ཡག་པ་ཕན་པོ་བྱུང་སོང་། དགེ་བཤེས་ལགས་ད་དུས་རྒྱུན་ནས་ང་ཚོ་ད་ལྟ་སྨན་པ་དང་སྐར་རྩིས་པ་ཡིན་པ་སོང་ཙང་ལ། ད་ལྟ་དགེ་བཤེས་ལགས་ཀྱི་གསུང་བཤད་ནང་ལོགས་ལ་ཡང་སྙིང་རྗེ་སྒོམ་ཡས་ཡོད་ལ། དེའི་སྐབས་སུ་ད་ལྟ་ང་ཚོ་མཚམས་མཚམས་ཡང་Surfing of Compassion ཟེར་ཡོད་ལ། སྙིང་རྗེ་སྒོམ་བྱས་སྐབས་རེ་ཡང་སོ་སོ་སོ་དཀའ་ངལ་འཕྲད་བསྡད་ཡོད་ལ། འདིའི་གི་དཀའ་ངལ་འདི་ད་ང་ཚོ་Burnout ཟེར་ཡོད་ལ། འདི་མང་ཆེ་ད་ལྟ་ང་ཚོ་ཨ་ནི་ཨེམ་ཆི་སོང་ཙང་ཨེམ་ཆི་ལགས་དང་ད་ནང་བཞིན་སྐར་རྩིས་པ་སོང་ཙང་མི་མང་པོ་མཉམ་དུ་ཐུག་དགོས་ཀྱི་ཡོད་ལ། དེ་སྐབས་སུ་ཨ་ནི་སོ་སོ་སོ་Burnout བྱ་ཡ་གི་དུས་ཚོད་དེ་འདྲ་ཞིག་སླེབས་ཀྱི་རེད་བ། སྙིང་རྗེ་ཤུགས་ཆེན་པོ་སྒོམ་བྱས། འདི་སྒང་ལ་ཨ་ནི་དགེ་བཤེས་ལགས་ནས་སྐུ་མཁྱེན་ལམ་སྟོན་ག་རེ་གནང་ཞིག་དེ་དཀའ་ངལ་ཡོང་ཡོད་དེ་སྙིང་རྗེ་ཤུགས་ཆེ་དྲགས་ནས་མ་རེད་ད། སྙིང་རྗེ་ཤུགས་ཆུང་དྲགས་ནས། དངོས་གནས་རེད། དྲང་པོ་བཤད་ན། སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲས་ད་ཐང་ཆད་ཏོག་ཙམ་ཁག་པོ་ཡོད་རེད། ད་ཡིན་ན་ང་ཚོ་སྤྱིར་བཏང་མི་དཀྱུས་མ་བྱས། ཨ་ནི་སྙིང་རྗེ་ཚད་དང་ལྡན་པ་ཞེ་པོ་ཅིག་མ་ཡོང་དུས། ཨ་ནི་སྙིང་རྗེ་ཕྲ་ལ་ཆེན་པོ་ཡོད་པ་དེའི་ཐོག་ལ་ཨ་ནི་ རི་ཡལ་སི་ཊིག་མ་བྱས་པ་བྱས། ཀླད་པ་ཞེ་དྲག་བེད་སྤྱོད་མ་བཏང་། ཨ་ནི་ཨུ་ཚུགས་རྒྱབ་བཞག་རེད་བ། ཨ་ནི་ཐང་ཆད་དགོས་རེད། དེ་ག་དུས་ཡིན་ན། ད་འདི་ཁྱེད་རང་དྲི་བ་བཏང་བ་ཡག་པོ་བྱུང་། ང་ལག་ལེན་བསྟར་གི་ཡོད་དེ། ང་ག་དུས་ཡིན་ན། ང་ཏོག་ཙམ་བྲེལ་བ་ཚ་བོ་རེད། དྲང་པོ་བཤད་ན། མི་བསྡད་བཅུག་གོང་དུ་གཅིག་ཤོག་གཉིས་ཤོག་ད་གཏམ་བཤད་བྱེད་ག་ཤོག་ཕར་ཤོག་ཨོན་ལན་གཅིག་ཤོག་གཅིག་བྱེད་ཟེར་ཏེ་མི་ཐུག་མཁན་མང་པོ་ཡོད་དེ། ཡིན་ན་ང་ག་དུས་ཡིན་ན་ང་རང་དུས་ཚོད་བཏོན་ནས་མེ་གསོད་རྒྱབ་ཀྱི་ཡོད། ཞེ་པོ་ཁྱད་པར་འདུག་སྟེ། ཕར་ཚུར་འགྲོ་དུས་ཡང་ངས་ལྐུགས་པ་ནང་བཞིན་བྱས་ནས་ཞེ་པོ་གཅིག་གཅིག་པའི་གནམ་གྲུ་རི་ལི་ཤོར་འགྲོ་བ་འདྲ་བོ་བྱས་ནས་གཅིག་མེ་གསོད་གཅིག་ག་མ་རྒྱབ་ཕར་ཕྱིན་ཚུར་ཕྱིན་ཏེ་དེ་འདྲ་ནས་བར་དུ་དེ་དུས་ཚོད་བཏོན་ནས་ང་རང་ལྷོད་ལྷོད་བསྡད་ཀྱི་ཡོད། ཞེ་པོ་ཁྱད་པར་འགྲོ་གི་རེད། དེ་མིན་ན་ན་ཡོང་གི་རེད་ནི་གང་འཚམ་ཅིག་ནི། རེད་བ། འདི་འདྲ་བྱེད་དུས་ཡིན་གཅིག་མིན་གཅིག་སོ་སོ་ད་ཏོག་ཙམ་ཐང་ཆད་སོང་བསམ་པ་འདི་འདྲ་ཡོད་ན་ཏོག་ཙམ་གུ་ཡངས་བྱེད་དགོས་རེད། འཆམ་འཆམ་འདྲ་བོ་ཅིག་འགྲོ་དགོས་ཡོད་ན་འགྲོ་རེད་བ། ཏོག་ཙམ་ཁ་ལག་ཞིམ་པ་ཅིག་ཟ་ག་འགྲོ་དགོས་ཡོད་ན་འགྲོ་རེད་བ། In order to take care of others, first you take care of yourself. Taking care of others is taking care of yourself. Taking care of yourself is taking care of others ལབ་ཡས་ཅིག་ཡོད་རེད། གཞན་ལ་ཕན་ཐོགས་བྱེད་ཡས་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ང་ཚོས་བརྟན་བཞུགས་ག་རེ་བྱས་ནས་ཕུལ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་པོ་ཕན་ཐོགས་ཡོད་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་འཕྲོད་བསྟེན་གནང་རོགས་གནང་། ཨ་ནི་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་ཟེར་གྱི་འདུག་བ། དེ་ག་ནང་བཞིན་ང་རང་ཚོས་ཀྱིས་མི་ལ་ཕན་སེམས་བྱེད་མཁན་ཡིན་ན། ཁྱོད་རང་མི་ལ་ཕན་ཐོགས་བྱེད་མཁན་ཕན་སེམས་བྱེད་མཁན་ཡིན་ན། མི་གིས་ཁྱོད་རང་རྩ་ཆེན་པོ་བརྩི་གི་ཡོད་ན་རེད་མེད་ན་ཁྱོད་རང་རྩ་ཆེན་པོ་རེད་ད། མི་གང་ལ་གང་འཚམ་ཅིག་མི་100་200་དེ་འདྲའི་དགོས་མ་རེད་ད། མི་10་15་ལ་ཁྱོད་རང་ཕན་གྱི་ཡོད་ན་ཁྱོད་རང་རྩ་ཆེན་པོ་ཆགས་རེད། རྩ་ཆེན་པོ་ཆགས་པ་ཡིན་ཙང་མི་ལ་ཕན་ཐོགས་པ་ལ་དང་པོ་སོ་སོར་ཕན་ཐོགས་པ་དེ། རང་ལ་ཕན་ཐོགས་པ་དེ་གཞན་ལ་ཕན་ཐོགས་པ་ཟེར་མཁན་ལབ་པའི་རྒྱུ་མཚན་དེ་རེད། དཔེར་ན་ང་རང་རང་གི་མི་ཚེའི་ནང་གི་དཔེ་མཚོན་བཞག་པ་ཡིན་ན། ང་ཆུང་ཆུང་སྒང་ནས་སློབ་གྲྭ་ཕྱིན། དེ་དུས་ཕ་མ་འབྲེལ་བ་ཞེ་དྲག་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་བ། སློབ་གྲྭ་ཕྱིན། དེ་ནས་གྲྭ་ཚང་ལ་ལོ་11་སློབ་གྲྭ་ལ་བསྡད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་14་བྱས། དེ་འདྲས་དེ་ནས་སྐུ་མདུན་གྱི་གསུང་སྒྱུར་དང་དེ་འདྲས་བྱས་ནས་མི་ཚེ་ཡོངས་རྫོགས་དེ་འདྲས་རྐྱང་རྐྱང་འགྲོ། དེ་ནས་ངའི་པ་ཕ་མ་དེ་ཚོ་ལ་རོགས་པ་གཅིག་གིས་བྱེད་ཐུབ་ཡོད་མ་རེད། ད་སྤྱིར་བཏང་བྱས་ན། ཡིན་ན་ངས་ཁོང་ཚོ་ལ་དཀའ་ངལ་གཅིག་གིས་བཟོས་ཡོད་མ་རེད། དེ་ཕྱོགས་ཚང་མ་ནས་བལྟ་དགོས་ཀྱི་འདུག་བ། ད་རྗེས་ལ་ང་སྐུ་མདུན་གསུང་སྒྱུར་ཆགས་བྱེད་དུས་ད་ངའི་ཕ་མ་སྤུན་ཀྱག་ཚང་མ་དཔེ་ད་ག་རང་གི་གྲོད་ཁོག་རྒྱག་ནས་དགའ་ཐག་ཆོད་འགྲོ་གི་འདུག་བ། ད་སོ་སོ་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཡོད་ན་ཡག་པོ་རེད་དེ། འཇིག་རྟེན་འགྲོ་སྟངས་རེད། རོགས་པ་བྱས་ཏེ་ཡང་མཚམས་རེ་ཕར་ཕན་ཐོགས་ཡོད་ཚོད་ལ་ཚུར་ཞབས་ཕྱི་ཞུ་རོགས་པ་བྱེད་དགོས། སོ་སོ་ནང་ནས་ཕ་མས་གཡོག་པོ་རྒྱུག་འདུག་གས་དེ་འདྲས་ཆགས་ཀྱི་རེད་བ། ཆགས་ཀྱི་ཡོད་དུས་དེ་འདྲས་ནི་ངས་ག་རེ་ཟེར་དགོས་ཟེར་ན། དེ་འདྲས་ཡིན་དུས་སོ་སོ་ནམ་རྒྱུན་ནས་འཕྲོད་བསྟེན་དེ་ཚོ་ཡག་པོ་བྱས། ད་ཕ་མ་སྤུན་ཀྱག་ད་ཨ་མེ་རི་ཀ་ཁེ་ན་ཌ་ག་པར་ཡོད་ན་དགའ་ཐག་ཆོད་འགྲོ་གི་རེད་ཀྱང་། བརྩེ་བ་ཡོད་མཁན་ཚང་མ། ངའི་བུ་མོ་འདི་ཡག་པོ་བྱེད་ཀྱི་འདུག་ངའི་བུ་འདི་ཡག་པོ་བྱེད་ཀྱི་འདུག་བདེ་པོ་རེད་ཤག་ག་དུས་ན་ཁ་པར་བཏང་དུས་ལབ་ཀྱི་འདུག་བདེ་པོ་ཡིན་པས་ལབ་ཀྱི་འདུག་ཨ་ཅེ་བདེ་པོ་མེད་ལབ་ན་ཚར་སོང་བ། ཕ་གི་སེམས་ཕམ་ཚར་སོང་བ། བྱས་ཙང་སོ་སོ་བདག་པོ་ཡག་པོ་རྒྱག་ཡོད་དེ་གཞན་ལ་བདག་པོ་ཡག་པོ་རྒྱག་ཡོད་རེད་བ། བྱེད་དུས་ག་དུས་ཡིན་ན། བྱས་ཙང་ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ཞིག་འདུག་བ། ཐབས་གཅིག་པུ་ཕན་གྱི་ཡོད་མ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དང་བཅས། གང་ཕྱིར་འཆིང་བ་ཞེས་གསུངས་པ་དེ། མཁས་པས་གཉིས་ཀ་སྤང་མི་བྱ་ཟེར་ལབ་རེད། ཐབས་དང་བྲལ་བའི་ཤེས་རབ་རྐྱང་རྐྱང་ཡིན་ན། འདི་ཡང་བོན་ཌེ་ཇི་རེད་ལབ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། འཆིང་བ་རེད། བོན་ཌེ་ཇི་རེད་ཟེར་བ་གཅིག་མ་གཏོགས་མེད་ན། ཀླད་པ་རྐྱང་རྐྱང་བེད་སྤྱོད་བཏང་ནས་བྱམས་སྙིང་རྗེ་མེད་ན་རྡུལ་ཕྲན་མཚོན་ཆ་ཟུག་རེད། འཆིང་བ་རེད་འདུག་བ་མི་སྲིད། ཡང་སེམས་བསམ་བློ་འདྲ་ཅིག་ཡ་རབས་འདྲ་ཅིག་ཨོ་ཟེར་བ་ཅིག་ཀླད་པ་བེད་སྤྱོད་བཏང་གི་མེད་ན། མི་གི་རྐང་པ་ཆེ་ས་ཆགས་ཀྱི་རེད་ཁྱེད་རང་། You will become a doormat. མི་ཐུབ་ཚོད་བཏང་ས་ཆགས་ཀྱི་རེད། དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེ་མཚོན་ཞུས་པ་ཡིན་ན་བྱམས་སྙིང་རྗེ་སྐྱབས་མགོན་རིན་པོ་ཆེ་ལས་ལྷག་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གས་མ་ཤེས་དེ་ངས་དེ་འདྲས་མ་རེད་ད། ཞེ་ས་མ་ཤེས་ན་གྱོང་པོ་ཞེ་པོ་ཡོད་རེད་ད། ཏག་ཏག་མ་ནོར་བ་བྱས་ནས་འགྲོ་དགོས་ས་དེ་ལ་གྱོང་ཐག་ཆོད་ཡོད་རེད་ད། དེ་དགོས་ཀྱི་རེད་ད་ང་ཚོ། རེད་བ། འོ་འདི་བྱེད་དུས་ད་ངས་དོན་དག་ག་རེ་ཞུ་ན། འདི་ངས་ཁྱེད་རང་དྲན་ཞིག་ཏུ་ངས་དཔེ་ཅིག་སྦྱར་དགོས། ཊོར་ཆི་ཡོད་རེད་བ། ཊོར་ཆི། ཊོར་ཆི་དེང་སང་ད་ཊོར་ཆི་ཡག་པོ་ཞེ་པོ་དེ་འདྲ་འདུག་བ། འདི་ཅར་བྱེད་དགོས་འདུག་ང་ཚོ། ཅར་བྱེད་དགོས་འདུག་བ། ཅར་ཅིག་བྱས་ནས་བེད་སྤྱོད་ག་དུས་བཏང་དགོས་རེད། ཉིན་མོ་དཀར་དཀར་ལ་བེད་སྤྱོད་བཏང་དགོས་རེད། མཚན་ལ་བེད་སྤྱོད་བཏང་དགོས་རེད། ནག་ཁུང་ལ་བེད་སྤྱོད་བཏང་ཡ་རེད་བ། རེད་བ། བྱས་ཙང་ནག་ཁུང་བེད་སྤྱོད་མ་བཏང་གོང་ལ་ཊོར་ཆི་འདི་ཏོག་ཙམ་མེ་གསོད་བརྒྱབ་ནས་ཅར་ཅིག་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ཁྱོད་རང་ཅར་ཅིག་བྱེད་དགོས་རེད་དང་པོ། མི་ལ་རོགས་པ་བྱེད་པ་ལ། ཨ་ནི་ཅར་བྱས་ནས་བེ་ཊི་རི་ཕུལ་ཡིན་དུས་ཨ་ནི་མི་ལ་རོགས་པ་བྱས་ན་ཐང་ཆད་ཀྱི་མ་རེད། སྐྱིད་པོ་ཡོད་རེད། འོ་དེ་མ་ཤེས། ནང་ཆོས་ནང་ལ་བཤད་པ་ཡིན་ན་ཐུན་དང་ཐུན་མཚམས་ཟེར། Meditative session and post meditative session ཟེར་གཉིས་འདུག་བ། སྒོམ་རྒྱབ་པའི་སྐབས་ལ་རྙོག་དྲ་བཤད་མཁན་ཡོད་མ་རེད། ད་དེ་ནས་ཐུན་མཚམས་ཟེར་ནས་སྒོམ་བཞག་ནས་མིག་ལོག་གང་ཅི་དང་མི་འདྲ་མི་འདྲ་ཐུག་དེ་རྙོག་དྲ་དེ་ནས་འགོ་ཚུགས་ཡོང་རེད། དུས་དུས་ད་གིན་ཅར་བྱས་ཤོག་ཆོག་དེ་ཐུན་གྱི་སྐབས་ལ་བྱས་ཤོག་ཆོག་དེའི་སྐབས་ལ་སླེབས་པ་ཚུགས་དགོས་རེད་བ། འོ་དེ་རེད། ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་མི་དཀྱུས་མ་རེད་བ། བྱེད་དུས་དེས་ཚིག་གི་མ་རེད། ནི་ཁྱོད་རང་དེང་སང་དཔེར་ན་ཅིག་སེམས་ཏོག་ཙམ་འཁྲུག་མཁན་འདྲ་བོ་དེ་འདྲ་ཡོད་ན་ཡང་མི་གཅིག་པུ་ད་གཟུགས་པོ་ཐང་ཆད་དེ་ཡང་ནད་པ་གཅིག་པུ་མ་རེད་ད། གཅིག་བྱས་ན་ཁྱོད་རང་གཉིད་ཡག་པོ་ཁུག་ཡོད་མ་རེད། གཅིག་བྱས་ན་ཁྱོད་རང་ཁ་ལག་ཏག་ཏག་ཟ་ཡོད་མ་རེད། རེད་བ། བྱས་ཙང་སོ་སོ་དང་པོ་བདག་པོ་ཡག་པོ་རྒྱག་དགོས་རེད། ཁ་ལག་ག་རེ་ཟ་གི་འདུག་མེ་སོ་ག་ཚད་ཐེབས་ཀྱི་འདུག་གཙང་སྦྲ་འཕྲོད་བསྟེན་ག་ཚད་བྱེད་ཀྱི་ཡོད། དེ་ཚོ་ཚང་མ་བལྟ་དགོས་རེད། འོ་དེ་ཚོ་ཚང་མ་བྱས་ཡོད་ན་ཐང་ཆད་ཀྱི་མ་རེད། ལགས་སོ། དེ་ནས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ངའི་དྲི་བ་འདི་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སློབ་གཉེར་ད་ཚད་མཐོ་པོ་ཞིག་རེད་ཤག་ཡིན་ནའི་ང་ཚོ་ལག་ལེན་དངོས་ནང་ལོགས་ད་ཅིག་ནང་ཆོས་འདི་སློབ་སྦྱོང་བྱས་པ་འདི་ལག་ལེན་དངོས་ནང་ལ་མ་སླེབས་མ་ཐུབ་དེ་འདི་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ནང་ཆོས་འདི་ཐོག་ཁའི་སྒང་ལ་སློབ་སྦྱོང་ཚད་འདི་དཔེ་ཚད་མཐོ་པོ་ཞེ་པོ་ཐོག་ཁའི་སྒང་ལ་སླེབས་ཡིན་ནའི་འདི་ང་ཚོ་ལག་ལེན་ད་འདི་དཔེ་ད་གསལ་བ་ལ་ཡོད་པ་ནང་བཞིན་བྱས་བྱས། དེ་འདྲའི་ཅིག་གནས་སྟངས་ཆགས་ཀྱི་འདུག་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་བརྙན་འཕྲིན་དང་ག་རེ་ཡིན་ནའི་ཅིག་སློབ་སྦྱོང་བྱེད་ས་མང་པོ་ཞིག་འདུག་དེ་ཡིན་ནའི་སོ་སོ་ལག་ལེན་དངོས་ལ་རོགས་པ་བྱེད་དུས་ཙམ་ནས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འདི་ད་འདི་ཡར་རྒྱས་བཏང་ཡས་ལ་གོམ་པ་ག་འདྲ་སྟེར་འོང་བས་འདི་ཐོག་ལ་ དེ་གཙོ་བོ་དེ་རེད། ཕན་སེམས་མེད་ནི་རེད། ནང་ཆོས་གཅིག་པུ་མ་རེད། ཤེས་བྱ་ཡོན་ཏན་ག་རེ་ཡིན་ནའི་ཁོ་སྦྱངས་ན་དེ་ཤེས་ཡོང་གི་རེད་བ། སྦྱངས་ན་ཤེས་ཡོང་གི་རེད་བ། དཔེར་ན་ནུབ་ཕྱོགས་པ་ལ་ནང་ལ་དཔེ་དེ་ནང་ཆོས་སྦྱངས་ནས་ད་ཁོ་ཚོས་PhD་ལེན་ནས་རེད་བ། མར་བསླབ་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་ནང་པ་ཡིན་པས་ཟེར་ན་ང་ནང་པ་མིན་ལབ་ཀྱི་རེད། ག་བ་ལས་ཟེར་ན། ནང་ཆོས་ཆ་ཚང་ཤེས་ཀྱི་ཡོད་རེད། བསླབ་ཀྱི་ཡོད་རེད། ནང་པ་མིན་ལབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་དང་སྐྱེས་བུ་དམ་པ་དེ་འདྲ་སླེབས་ན་ཁོ་གུས་ཞབས་ཡོད་མ་རེད། ཅི་ག་ཡོད་མ་རེད། རྩིས་སྦྱང་བ་གཅིག་པ་གཅིག་རྐྱང་རེད། ཨང་རྩིས་སྦྱང་བ། དེ་ཚང་མ་ག་རེ་ཟེར་ན་ཁོ་ཕན་སེམས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ཤེས་ཀྱི་ཡོད་མ་རེད་བ། ནུབ་ཕྱོགས་ལ་དེ་མི་འདུག་བ། མང་ཆེ་ཁ་ཕྱིར་བལྟས་སློབ་སྦྱོང་རྐྱང་རྐྱང་རེད་འདུག་བ། དྲང་པོ་བཤད་ན་ཧ་ལམ་ཧ་ལམ་འཇང་པན་པའི་ལྟ་བ་རང་རེད་འདུག་བ། ཨ་ནི་དེ་སོ་སོ་གི་དེ་ཞེ་པོ་ཡིན་ཟེར་གི་འདུག་བ། ད་འདུག་པས་དེ་ད་free thinker་ཡིན་ན་གཅིག་ཡིན་ལབ་ནས། གང་བྱུང་མི་བྱུང་དེ་ལ་free thinker་ཟེར་ལབ། གཏད་སོ་གཅིག་ཀྱང་མེད་པ་བྱས། ང་ཚོ་དཔེ་ཆ་ནང་ལ་ཡིན་ན་རང་ལུགས་གཏད་སོ་ཡོད་པ་བྱེད་ཤེས་ཨང་ཟེར་བ་རེད། ཁྱོད་རང་free thinker་གྱི་གུ་ཡངས་པོ་བྱེད་ད་ཁེ་ཡག་པོ་རེད་དེ། ཡིན་ན་ཁོ་གཏད་སོ་གཅིག་ཀྱང་མེད་ཀྱོག་གི་གང་བྱུང་མི་བྱུང་ལབ་ནས་free་ཡིན་ཟེར་ལབ་ནས་འགྲོ་བསྡད་ན་ཕན་ཐོགས་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། རེད་བ། རྒྱུན་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། རེད་བ། འོ་དེ་སྐྱོན་དེ་རེད། བྱས་ཙང་གལ་ཆེ་ཤོས་དེ་ཕན་སེམས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། མདོ་ནང་ལ། ཆོས་གཅིག་ལག་མཐིལ་དུ་ཕྱིན་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། ཆོས་གཅིག་རང་གཅིག་ཁྱེད་རང་ལག་པའི་མཐིལ་དེ་དགོས་རེད། དེ་ཡོད་ན་ཁྱེད་རང་ཆོས་ཟེར་དུས་ད་ཆོས་ཟེར་དུས་ཡོན་ཏན་ཟེར་ན་འགྲིག་གི་རེད། ཆོས་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལག་པའི་མཐིལ་ལ་ཡོང་གི་རེད། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། སེམས་ཅན་གཞན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དངོས་གནས་དྲང་གནས་ཁ་ནས་ལབ་པ་ཙམ་མ་ཡིན་པ། ཁ་ནས་ད་སྐྱོར་ཤེས་ཀྱི་རེད་བ། ལབ་པ་ཙམ་མ་ཡིན་པ་ཁྱེད་རང་འདི་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དེ་སེམས་ཀྱི་གཏིང་ནས་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་ནས་མི་ཐུབ་ཚོད་བཏང་གི་རེད་པས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་སྟེ་གྲི་བཙུགས་ནས་མི་བསད་ག་འགྲོ་གི་རེད། འགྲོ་གི་མ་རེད་བ། དངོས་གནས་ཡོད་ན་རེད་ད། ཚང་མ་ལེན་དགོས་རེད། ཡོན་ཏན་ཚང་མ། ད་དེ་ཚོ་ག་རེ་བསྟན་དགོས་ཟེར་ན་ང་ཚོ་ཡོན་ཏན་མང་པོ་ནང་ནས་གཅིག་ག་ཡག་པོ་མེད་པའི་རྟགས་བསྟན་དགོས་རེད་དེ། དེ་འདྲ་གཅིག་ཡག་པོ་ཡོད་ན། བྱས་ཙང་བྱམས་པ་ཡིན་ན་སྙིང་རྗེ་ཡིན་ན་རེད། བཟོད་པ་ཡིན་ན་གཅིག་ཡག་པོ་ཡོད་ན་ཡང་། དཔེར་ན་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ཀློག་ན་ད། དབུ་མ་རིན་ཆེན་ཕྲེང་བ་ནང་ལ་ད། མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡི་གེ་བཏང་རྒྱུ་རེད་བ། བསླབ་བྱ་རྒྱབ་རྒྱུ་རེད་བ། བསླབ་བྱ་བརྒྱབ་ནས་ད་རྒྱལ་པོ་ཁྱོད་རང་འདུག་སེ་འདུག་སེ་འདུག་སེ་ཟེར་མང་ཐག་ཆོད་ཅིག་ཆོས་དང་འཇིག་རྟེན་ཚང་མ་གསུངས། གསུངས་ཟེར་བ་རྗེས་མཐའ་མ་དེ་ལ་ད་རྒྱལ་པོ་ཁྱོད་རང་ངས་འདི་མང་པོ་ཞེ་པོ་ཅིག་བཤད་དེ་རེད་དེ། དེ་ཁྱེད་བཤད་བཞག་རྒྱུ་ཚང་མ་ཁྱོད་རང་ཕར་བཞག་ནས་བས་མཐའི་དགེ་སློང་གིས་ཀྱང་ཟེར་འདུག་བ། བས་མཐའ་ཟེར་དུས་ནགས་ནང་ལ་བསྡད་མཁན་དགེ་སློང་གིས་ཡང་ཉམས་ལེན་བྱེད་ཁག་པོ་རེད། བྱེད་དུས་ད་དེ་ནང་ནས་གཅིག་ཁྱོད་རང་དཔེར་ན་སྦྱིན་པ་བཏང་ཡག་ད་རྒྱལ་པོ་ཁྱོད་རང་ལ་མི་ལ་རོགས་པ་བྱེད་ཡག་སྦྱིན་པ་བཏང་ཡག་གི་སྟོབས་ཡོད་ཙང་ཁྱོད་རང་སྦྱིན་པ་ཚུལ་བཞིན་བྱས་ནས་ཁྱོད་རང་སྦྱིན་པ་བཏང་ད་ད་རང་གིས་ཁྱོད་རང་མི་མང་པོ་ལ་ཕན་གི་རེད། ཁྱོད་རང་གི་མཚན་སྙན་གྲགས་རྒྱས་གི་རེད་ཟེར་འདུག་བ། ད་གིན་ངས་ལབ་པ་དེ་གཅིག་པ་རེད། ང་ཚོ་གཅིག་གི་སྒང་ལ་ཡག་པོ་མེད་དུས་ཨེ་ནས་ཡོང་གི་ཡོད་མ་རེད། ད་འདི་གི་ཨིན་ཇིན་འདྲ་བོ་mover and shaker་ཟེར་དང་འགུལ་སྐྱོད་བཏང་གི་རེད་དེ། བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་རེད། དཔེར་ན་ཕ་མ་ལ་བལྟས་ད། ད་གིན་ཁྱེད་རང་དྲི་བ་བཏང་རྒྱུ་འདི་དེ་ལན་འདྲ་བོ་འདྲ་བོ་ཡང་བསྐྱར་ཆགས་ཡོང་གི་རེད་དེ། ཕ་མ་དེ་ཚོ་སྤུ་གུ་མཉམ་སྤུ་གུ་དོན་དག་དཀའ་ལས་ག་ཚད་རྒྱག་འདུག་ཟླ་བ་དགུ་གྲོད་ཁོག་ནང་ལ་འཁྱེར། ད་དེ་རྗེས་ལ་སྤུ་གུ་ཡར་སྐྱེས་ཚར་བའི་རྗེས་ལ་ད་གཅིག་གི་བསམ་བློ་བཏང་ཤེས་ཀྱི་མ་རེད། སྤུ་གུ་དེ་གཅིག་གི་བྱེད་ཤེས་ཀྱི་མ་རེད། ཨ་མ་དེ་ངའི་འཛམ་གླིང་ཡིན་བསམ་གྱི་ཡོད་རེད་ད། ཨ་མ་དེ་ཐམས་ཅད་མཁྱེན་པ་ཡིན་བསམ་གྱི་ཡོད་རེད། ཐམས་ཅད་མཁྱེན་པ་འདྲ་བོ་ཨ་མའི་ལས་ཀ་བྱེད་ཐུབ་ཀྱི་རེད་ད། ཁོའི་དོན་དག་སྒྲུབ་ཐུབ་ཀྱི་རེད་སྤུ་གུ་ཆུང་ཆུང་དེ། དེ་འདྲ་བྱས་ནས་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་དུས་ཨ་མ། ད་རེས་ཁྱེད་རང་དྲི་བ་བཏང་ཡོད་དེ། ཨ་མ་compassion fatigue་ན་དེ་ངས་མཐོང་མྱོང་ངས། ང་ལ་སྔོན་མ་ཨེ་མོ་རི་ཕ་གི་དེ་སྐུ་མདུན་དང་སྨན་བཅོས་བྱེད་ས་ཞིག་འདུག་བ། དེ་ཁོང་ཚོ་གི་article་ཅིག་བྲིས་ཤག compassion fatigue་སྐོར་ལ་སྙིང་རྗེ་ཐང་ཆད་པ་ཟེར། ད་ལྟ་འདི་ཁྱེད་རང་ལབ་པ་དེ་རེད། འདི་ང་གཅིག་གི་online་གི་ཕྱི་རྒྱལ་གཅིག་གི་ཁ་པར་བཏང་ནས་འདི་ དྲིས་སོང་ང་། དེ་དུས་ངས་དེ་ལབ་ཡས་བྱུང་། བརྩེ་བ་དངོས་གནས་མེད་པའི་རྟགས་རེད། སྨན་ཁང་ནང་ལ་ཨེམ་ཆི་དང་ནར་སི་དང་དེ་ཚོ་ཚང་མ་professionally they are very well trained། མཁས་པ་རེད་ཁོང་ཚོ། ཨ་ནི་དང་པོ་ཡོང་དུས་དཔེ་ཁོ་ཕྱི་རྒྱལ་དུ་སུ་ལས་ཀ་བྱེད་ཞེ་པོ་རེད། ད་ཧུར་པོ་ཁྲག་ཁྲག་ཁྲག་ཟེར་འགྲོ་ག་བྱེད་ཡ་མ་ཞེ་པོ་ཡིན། ད་གཏིང་གི་བརྩེ་སེམས་དེ་ཡོད་མ་རེད་བ། ཨ་ནི་གང་འཚམ་ཅིག་ནས་ཐང་ཆད། ཨ་ནི་ཁ་ཤས་ཅིག་ད་ཐང་ཆད་དུ་མ་ཆད་ལ་དཔེ་དེ་པྲོ་ཕེ་ཤན་ཁོ་རང་གཡུག་ནས་འགྲོ་དགོས་ཁེལ་འདུག་བ། དེ་འདྲ་མང་པོ་བྱུང་། དེ་འདྲ་བྱས་ནས་ཨ་ནི་བོད་པའི་གི་ནང་ཆོས་དེ་སྦྱངས་ནས་ཡང་གཞི་ནས་ལས་ཀ་མུ་མཐུད་ནས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་ངས་འདི་ཟེར་གོ། ད་ཕ་མ་དེ་ཨ་མ་དེ་ཚོ་ཀམ་པེ་ཤན་དཔེ་ཁྲིད་ཡོད་ད་ཡོད་ཀྱི་རེད། ད་སྤུ་གུ་དེ་དཀའ་ལས་ཞེ་པོ་འདུག་ཟེར་ན་ཐང་ཆད་དེ་ངས་ཡོད་ཀྱི་རེད་དེ། ཞེ་དྲག་མི་འདུག་བ། གང་ཟེར་ན་དེ་སྤུ་གུ་དེ་སྙིང་རྗེ་པོ་མཐོང་ནས་སྤུ་གུ་དེ་མཉམ་དུ་འགྲོ་དུས་ཁོ་རང་ཅིག་དགའ་སྣང་ཅིག་འདུག་ཨ་མ་དེ་བརྩེ་བ་ཡོད་རེད་དེ། Beauty lies in the eye of the beholder ཟེར་གྱི་ཡོད་བ། ཁོ་དཔེ་དེ། མེ་ཏོག་ཅིག་ལ་འགྲོ་འགྲོ་འགྲོ་ནས་ཐང་ཆད་ཡོད་རེད་བས། ཡོད་ཀྱི་རེད། ད་ཡིན་ཏེ་ཁག་པོ་འདུག་བ། མེ་ཏོག་སྙིང་རྗེ་བོ་ཡོད་དུས་དེ་སྐྱིད་པོ་གར་ཌེན་སྙིང་རྗེ་བོ་དེ་འདྲའི་འགྲོ་དུས་ཐང་ཉུང་བ་ཆད་ཀྱི་འདུག་བ། བྱེ་ཐང་ནང་འགྲོ་དུས་ཐང་མང་ཆད་ཀྱི་འདུག་བ། འོ་དེ་ནང་བཞིན་སོ་སོ་བརྩེ་བ་དེ་ཡོད་ན། ཐང་དངོས་གནས་མ་ཆད་ཡོད་དུས་ཕན་གྱི་རེད་བ། འོ་འདི་ཟེར་གྱི་ཡོད། བརྩེ་བ་དངོས་གནས་དེ་ཡོད་ན། ད་ཏིག་དཔེ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་རེད། མི་ཡི་གི་སྲོག་འདྲ་བོ་དེ་ད་དེ་ཚོ་རེད། བྱམས་པ་དང་སྙིང་རྗེ་གཞན་ལ་ཕན་སེམས་བྱེད་དེ། རེད་བ། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ནི། ནང་ཆོས་ནས་བཤད་པ་ནང་བཞིན་བྱས་ན་ད་ལྟ་ཁོ་རེད་ཅིག་ང་ངོ་ཤེས་ཀྱི་མེད་ཟེར་ག་བྱས་མ་གཏོགས་སྐྱེ་བ་སྔོན་མ་ནས་ད་མ་བྱས་མྱོང་ཟེར་དེ་འདྲའི་བསམ་བློ་བཏང་ཡོང་ན། རེད་བ། འདི་འདྲའི་བསམ་བློ་བཏང་མ་ཐུབ་ན་བོད་པ་གཅིག་པུའི་བསམ་བློ་བཏང་བ་ཡིན་ན་སྙིང་རྗེ། བོད་པ་གཅིག་ཐུག་སོང་ན་སྙིང་རྗེ། ད་རྒྱ་མི་ཕུད་བཞག་ཀྱོག་ངའི་བོད་པ་རོགས་པ་འདི་ཚོ་སླེབས་སོང་བསམ་བསམ་བློ་འདི་འདྲ་ཅིག་འཁོར་ན་སྙིང་ཉེ་བོ་ཆགས་ཀྱི་འདུག་བ། ཚང་མ་རྒྱ་མི་ཕུད་བཞག་ཀྱོག་རེད་བ། འདི་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། པར་གང་མ་གཏོགས་ཡོད་མ་རེད། དེ་བསམ་བློ་གཅིག་སླེབས་ན་ཉེ་སེམས་དེ་སླེབས་ཀྱི་འདུག་བ། གཅིག་གཅིག་ལ་རོགས་པ་བྱེད་དེ་སླེབས་ཀྱི་འདུག་བ། ད་དེ་འདྲས་ཀྱི་བསམ་བློ་དེ་མེད་དུས་ཨེ་ནི་སོ་སོ་ཟ་ཡས་འཐུང་ཡས་རེད། བལྟས་ཞིག་ན་དགའ་རོགས་ཡིན་མདོག་མདོག་བྱས་ནས་ཁོ་ཕ་རེད་ངོ་མ་རེད་གཅིག་རེད་ཟེར་དབྱེ་བ་རེ་ཅིག་ཕྱེ་ནས་ཞེ་པོ་འཇོན་ཡོད་མདོག་མདོག་བྱས་ནས། སྙིང་རྗེ་རེད་ད་མི་ཟེར་མཁན་དེ། ལགས་སོ། དགེ་བཤེས་ལགས་འཚམས་འདྲི་ཞུ་བ་དང་དགེ་བཤེས་ལགས་བཀའ་སློབ་ཟབ་ཞིང་རྒྱས་པ་ལོག་རྟོག་མང་པོ་ཅིག་སེལ་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། དགེ་བཤེས་ལགས་ངའི་དྲི་བ་དེ་འདི་ཡིན། ད་ང་ཚོ་ད་སྨན་པ་ཅིག་ཡིན་དུས་ཙམ་པ་ད། སྤྱིར་བཏང་དགེ་བཤེས་ལགས་ཀྱིས་བདེན་པ་ཤེས་དགོས་རེད། ནད་དེ་དང་པོ་ཤེས་དགོས་རེད། ནད་དེ་རྒྱུ་དེ། ཨ་ནི་དུག་གསུམ་དེ་དང་པོ་ཤེས་དགོས་རེད། ཨ་ནི་དུག་གསུམ་དེ་རིང་རྒྱུ་ལ་བཞག་གནང་སོང་། ཨ་ནི་ཉེ་རྒྱུ་དེ་ག་ལ་བཞག་དགོས་ཡོད་ཞུ་ཡ་ཡིན་ར། འདི་དང་ཆབས་ཅིག་ཨ་ནི་དེ་འདྲས་ཀྱི་ད་ལོག་རྟོག་སེལ་ཡ་ལ་ཡ། ཨ་ནི་དེ་ག་རེ་ད་ཉོན་མོངས་ཀྱི་ད་དེ་ཁོ་ན་ཉིད་ལས་རྨོངས་པའི་མ་རིག་པ་དང་དེ་འདྲས་གསུངས་སོང་ར། ཨ་ནི་དེ་ཁོ་ན་ཉིད་དེ་ག་པར་བཞག་དགོས་རེད་ལབ་བྱས། འདུག་སེ། ད་གིན་ངས་བཤད་རྒྱུ་བཤད་ཚར་ཡིན། དེ་ཉེ་རྒྱུ་དེ་སྨན་གཞུང་ཁོ་རང་ནང་འདུག་བ། རླུང་མཁྲིས་བད་ཀན་གསུམ་བཞག་འདུག་བ། སོ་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 ལ་ཉེ་བ་ཟེར་དུས་སོ་སོ་རང་ལ་ཡོད་བསྡད་མཁན་གྱི་དེ་ཉེ་རྒྱུ་བཞག་འདུག་བ། ད་དེ་ཁོ་ན་ཉིད་ཟེར་དུས་ཨིན་ཇི་ལ་དེ་ཁོ་ན་ཉིད་ཟེར་མཁན་དེ་ལ་ཚིག་ལ་thusness, suchness, thatness དེ་འདྲ་ལབ་ཀྱི་ཡོད་རེད། ད་གང་ཅི་དེ་ཁོ་ན་ཉིད་ཟེར་ན་ད་ག་རང་རེད་ཟེར་བ་རེད་ད། མཐར་ཐུག་གི་དངོས་ཡོད་གནས་ཚུལ་གྱི་རང་བཞིན་དེ་དེ་ཁོ་རང་དེ་རང་རེད། ད་དེ་ལས་ལྷག་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་ག་རེ་ཟེར་ན་སྟོང་པ་ཉིད། སྟོང་པ་ཉིད། ད་དེ་ཁྱོད་རང་དྲི་བ་འདི་གལ་ཆེན་པོ་རེད། ཁག་པོ་རེད། སྟོང་པ་ཉིད་ཟེར་དུས་ཁ་ཐུག་ལབ་པ་ཡིན་ན་བདེན་པར་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་རེད། དཔེར་ན་འདི་ཤེས་ཀྱི་ཡོད་པས། Whiteness ཟེར་ན་ག་རེ། Whiteness། White ཟེར་ན་དཀར་པོ་རེད་པ། Whiteness ཟེར་ན། དཀར་པོ་ཡིན་པའི་རང་བཞིན་དེ་རང་རེད། གཞན་དག་ཁྱད་མེད་པ། བྱས་ཙང་སྟོང་པ་ཉིད་ཟེར་དུས་སྟོང་པ་ཡིན་པའི་གི་རང་བཞིན་དེ་ལ། བདེན་པར་གྲུབ་པའི་སྟོང་པ་ཡིན་པའི་རང་བཞིན་དེ་ལ་emptiness ཟེར་དུས་abstract དེ་རེད་དོ། ཚིག་རེད་དོ། Emptiness ཟེར་དུས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་དྲིས་རེད། ད་སྟོང་པ་ཉིད་ཟེར་ག་འདྲས་ཆགས་དགོས་རེད། འདི་ཁག་པོ་ཞིག་འདུག་ག་འདྲས་དཔེ་བཞག་དགོས་རེད་ཟེར་དུས། སྟོང་པ་ཉིད་ཟེར་དུས་ནམ་མཁའ་ནང་བཞིན་རེད་ཟེར་ལབ་རེད། ནམ་མཁའ། ནམ་མཁའ་ཟེར་ག་འདྲས་ཅིག་ལ་ཟེར་གི་རེད་ཟེར་དུས། ནམ་མཁའ་གཞན་དག་ག་གེ་ཡོད་མ་རེད། ནམ་མཁའ་ཟེར་མཁན་དེ་ཐོགས་རེག་བཀག་པའི་ཆ་ཙམ་ཟེར་དགོས་རེད། ཁོ་འདུག་སེ་ཐུག་ན་ཐུག་ཡས་གང་ཡང་མི་འདུག་ཨ། ཁོས་བཀག་གི་མི་འདུག་ཨ། ནམ་མཁའ་ཡིན་ན་space ཡོད་ན་ང་ཚོ་ཡར་མར་རྒྱབ་ཕྱོགས་ཚོ་ཡར་མར་འོར་ཐུབ་ཀྱི་འདུག་ཐོགས་རེག་བཀག་པ་ཙམ་ལ་བཞག་གི་རེད་ཟེར་ལབ་ཀྱི་འདུག་ཨ། རེད་བ། འོ་དེ་ནང་བཞིན་སྟོང་པ་ཉིད་ཟེར་དུས་བདེན་པར་གྲུབ་པ་བཀག་པ་ཙམ་རེད། བཀག་པ་ཙམ་མ་གཏོགས་སུས་གང་ཡང་སྒྲུབ་ཀྱི་ཡོད་མ་རེད་ད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་འདུག་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་དུས་བདེན་པར་གྲུབ་ཡོང་དུས་འདི་སྔ་མ་གི་སྔ་མ་བདེན་པར་གྲུབ་པའི་སྟོང་པ་སྟོང་པ་ཉིད་ཟེར་ལབ་ཡོང་དུས། ཅིག་གི་སྔར་མེད་པ་ཅིག་གསར་པ་གང་ཡང་སྒྲུབ་ཀྱི་ཡོད་མ་རེད། སྟོང་པ་ཉིད་དེ་སྔོན་མ་སྔོན་མ་ནས་ཡོད་པ་རེད་བ། ཆོས་རྣམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཟེར་སྔོན་མ་ནས་ཡོད་པ་རེད་བ། རེད་བ། གཞག་པར་བྱ་བ་ཅུང་ཟད་མེད་ཟེར་ཏེ་ཡང་གསར་པ་རེ་ཅིག་ཕར། སྟོང་པ་ཉིད་ཟེར་དུས་གསར་པ་རེ་ཅིག་ཚུར་སྒྲུབ་བཞག་དེ་འདྲ་ཁེལ་གི་མ་རེད། ཁོ་ག་རེ་ཡོད་པ་ད་ག་རང་རེད། ད་གིན་མི་རྟག་པའི་སྐོར་ལ་ངས་བཤད་པ་ནང་བཞིན་རེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་ཁོ་རང་ག་རེ་ཡིན་པ་དེ་རང་རེད། དེ་མཐོང་བའི་དུས་དངོས་ཡོད་གནས་ཚུལ་མ་ཤེས་དུས་མྱང་གི་ཡོད་རེད། དངོས་ཡོད་གནས་ཚུལ་ཤེས་དུས་གྲོལ་གི་ཡོད་རེད་ཟེར་ལབ་རེད། ད་གྲོལ་སྟངས་དེ་དཔེ་བཞག་པ་ཡིན་ན། ད་གིན་གྱི་རོབ་ཙམ་དེ་བཤད་ཚར། རོབ་ཙམ་དེ་བཤད་ཚར། ཁོ་ཕ་གི་ནས་བདེན་པ་གྲུབ་བསྡད་ཡོད་རེད། མ་རིག་པ་དེ་བྱས་ནས་བདེན་པ་གྲུབ་བསྡད་ཡོད་རེད་བསམ་དུས་ནི་ཡིད་གདུང་བ་ཞིག་མཐོང་ན་ཆགས་པ་སྐྱེ་གི་འདུག་བ། ཆགས་པ་སྐྱེ་ཡོང་དུས་དཀའ་ངལ་འཕྲད་ཀྱི་འདུག་བ། དེ་ནི་དེའི་རྗེས་ལ་རྒྱུག་དགོས་རེད། ད་གིན་ངས་མོ་ཊ་ལ་དཔེ་སྦྱར་ཡིན་པ། མོ་ཊ་ཉོས་ལ་ནི་པེ་ཤ་དགོས་ཀྱི་འདུག་རྒྱུག་དགོས་ཀྱི་འདུག་ཨེ་ནི་མོ་ཊ་སྙིང་རྗེ་པོ་དེ་བརྡབ་མི་ཡོང་བསམ་གྱི་འདུག་རྐུ་མ་ཤོར་མི་ཡོང་བསམ་གྱི་འདུག་རེད་བ། ཆགས་ཀྱི་འདུག་བ། ཡང་མ་དགའ་ས་ཅིག་ཡིན་ན་100%་སྡུག་ཅག་རེད་ཟེར་དུས་ཨེ་ནི། སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་ཡིན་ན་ཨེ་ནི་རྒྱ་མི་མཉམ་དུ་ཌའི་ལོག་ནེ་གོ་ཤི་ཨེ་ཤན་བྱེད་དགོས་རེད་གསུང་གི་འདུག་བ། དབུ་མའི་ལམ་འགྲོ་དགོས་རེད་གསུང་གི་འདུག་བ། ཁོང་གིས་མཁྱེན་གྱི་ཡོད་རེད། ང་ཚོ་འདྲ་བ་ཡིན་ན། ད་སྐུ་མདུན་དད་པ་ཡོད་ཙང་ང་ཚོ་ལགས་སོ་ཟེར་ལབ་བསྡད་རེད་མ་གཏོགས་བསམ་བློ་ཡག་པོ་བཏང་། སྤྲང་པོ་ང་ཚོ་ལུང་པ་པུ་ར་འཕྲོག་མི་གཏོང་འདྲ་ཟེར་ཁོའི་མཉམ་དུ་ག་རེ་ཌའི་ལོག་སྐད་ཆ་ཁོ་རང་བཤད་གི་མེད་ཟེར་ལབ་གི་རེད་བ། རྒྱ་མི་གཅིག་ཏུ་བཤད་དགོས་མ་རེད། ང་རང་ཚོ་མ་འཆམ་ཟེར་ཡོད་ན། ད་ཁྱེད་རང་གཉིས་ཀྱིས་དཔེ་དེང་སང་དེ་འཁྲུག་བསྡད་འདུག་བ། སྐད་ཆ་བཤད་ལབ་ན་ང་བཤད་གི་མེད་ཟེར་ག་བྱེད་གི་རེད་བ། ལམ་སང་། ང་ཁོའི་མཉམ་དུ་སྐད་ཆ་བཤད་གི་མེད། སྤྲང་པོ་ཁོ། ད་ནི་འབྲེལ་བ་མེད་ཟེར་ག་བྱེད་གི་རེད་བ། རེད་བ། འོ་དེ་རེད། བྱས་ཙང་། ཆགས་པ་ཤུགས་ཆེན་པོ་སྐྱེ། སྡང་བ་ཤུགས་ཆེན་པོ་སྐྱེ། དེ་སྐྱེ་ཡོང་གི་འདུག་བ། ད་ཁོ་རང་ངོས་ནས་སྙིང་རྗེ། ཁོ་རང་གིས་ད་སྡུག་ཅག་དེ་བྱས་ཡོད་རེད་དེ། བྱས་པ་དེ་འདི་ལ་སྐད་ཆ་གཅིག་གལ་ཆེན་པོ་དེ་རེད། བྱས་ཙང་། ད་འོ་ན་ཁོས་མི་སྡུག་ཅག་བྱས་པ་དེ་ལ་ག་འདྲས་ལན་སྤྲད་དགོས་རེད་ཟེར་ན། སྡུག་ཅག་བྱེད་མཁན་མི་དེ་དང་ཁོས་སྡུག་ཅག་བྱས་པའི་ལས་ཀ་དེ་གཉིས་ལ་དབྱེ་བ་ཕྱེ་ཟེར་ལབ་རེད། ལས་ཀ་སྡུག་ཅག་བྱེད་ཕྱོགས་དེ་ཁྱོད་རང་ནོར་འཁྲུལ་བཏང་རེད། དེ་ཡག་པོ་མ་རེད། དེ་ང་ཚོ་བཅོས་དགོས་རེད། ཁྱོད་རང་ད་ལྟ་མི་རེད། ཁྱོད་རང་འགྱུར་བ་འགྲོ་ཡས་ཡོད་རེད། རེད་བ། ཁྱོད་རང་ང་ཚོ་སྤྱི་ཚོགས་ཀྱི་ཆ་ཤས་རེད། ཁྱོད་རང་སྤྱི་ཚོགས་ནས་ཕུད་ཀྱི་ཡིན་ཟེར་གྱི་མེད། འོ་དེ་ཟེར་དགོས་རེད། ད་སྐད་ཆ་དཔེ་གལ་ཆེན་པོ་རེད། ཞིབ་ཚགས་པོ་བསམ་བློ་བཏང་ན། ཞིབ་ཚགས་པོ་བསམ་བློ་བཏང་ན་མངོན་གསལ་དོད་མེད་རེད་མ་གཏོགས་ང་ཚོ་ནོར་འཁྲུལ་མ་བཏང་མཁན་མི་སུ་ཡོད་རེད་ད། ནོར་འཁྲུལ་ཡོད་ཚད་ཕུད་དགོས་བྱུང་ན་སྤྱི་ཚོགས་ནས་གཅིག་ག་ལྷག་གི་མ་རེད་བ། ཁ་ཆེ་ལུང་པ་ལ་དེ་འདྲས་བྱུང་རེད། སྐྱེ་དམན་གཅིག་གིས་དེ་མི་གཞན་དག་མཉམ་དུ་ད། ཁྲེལ་མེད་བྱས་ནས་བསྡད་རེད་ཟེར་ལབ་ནས། ཨ་ནི་ཁོ་ཚོ་གིས་དེ་སྐད་བཏང་ནས་རྡོ་གཞུས་ནས་བསད་ཡས་ཅིག་འདུག་ག་ཁ་ཆེ་ལུང་པ་ལ། དེ་འདྲས་ཅིག་བྱས་ནས་ཨ་ནི་རྡོ་གཞུ་ག་འགྲོ་ནས་ཨ་ནི་ཁོ་ཚོ་བླ་མ་ཅིག་ཡོང་རེད། བླ་མ་དེ་གིས་ད་དེ་མོས་གི་དེ་བྱེད་ཕྱོགས་དེ་དངོས་གནས་སྐྱོན་ཡིན་གྱི་རེད། ཡིན་ན་རྡོ་གཞུ་མཁན་དེ་སྐྱོན་མེད་མཁན་ཅིག་དགོས་རེད། ད་ཁྱོད་རང་ཚོ་ཡག་པོ་བསམ་བློ་བཏང་། དངོས་གནས་དྲང་གནས་ང་སྐྱོན་གཅིག་ག་མེད་བསམ་ནས་ཨ་ནི་རྡོ་གཞུས་གཞན་མ་གཞུས་ལབ་དུས། ཨ་ནི་ཁོ་ཚོ་བསམ་བློ་ཡག་པོ་བཏང་དུས་སྐྱོན་མེད་མཁན་གཅིག་ག་ཡོད་མ་རེད། རྡོ་གཞུ་མཁན་གཅིག་ག་བྱུང་ཡོད་མ་རེད་ཟེར་གྱི་འདུག་འོ་དེ་འདྲ་བོ་རེད་བ། དེ་འདྲ་བོ་རེད་བ། ད་དཔེ་གཞན་པ་ཅིག་བཞག་ན། སྟོང་པ་ཉིད་ཟེར་མཁན་དེ་ཛི་རོ་ནང་བཞིན་རེད། ཀླད་ཀོར། རྩིས་ཀྱི་ནང་ལ་ཀླད་ཀོར་འདུག་བ། ཀླད་ཀོར་དེ་ཁོ་རང་ང་སྒོར་མོ་ཀླད་ཀོར་ཡིན་ལབ་ན་པེ་ཤ་ཡོད་མ་རེད་བ། མེད་པ་འདྲ་བོ་ཅིག་འདུག་བ། ཡིན་ན་རྩིས་ཁོ་རང་ནང་ལ་ཀླད་ཀོར་མེད་ན་10་ཡོང་གི་མ་རེད་བ། ཀླད་ཀོར་མེད་ན་100་ཡོང་གི་མ་རེད་བ། བྱས་ཙང་ཀླད་ཀོར་འདི་དཔེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་ཙང་ཀླད་ཀོར་གྱིས་ཉི་མ་གཅིག་ལབ་རེད་ཟེར་གྱི་འདུག་ཁོས། ཨང་ཀི་གཞན་དག་ལ་ལབ་རེད་ཟེར་གྱི་འདུག་ཁྱོད་ཚོ་སྔོན་སྔོན་ལ་རྒྱུགས་ཨ་ཟེར། ངས་མཉམ་དུ་མཉམ་དུ་རྗེས་རྗེས་ལ་ཡོང་དགོས་ཟེར། ཨ་ནི་ཁྱེད་རང་ཚོ་ལ་ཝེ་ལུ་སྤྲད་དགོས་ལབ་རེད། ད་སྔོན་ལ་གཅིག་འགྲོ་ན། དེ་རྗེས་ལ་ཁོ་མཉམ་དུ་ཡོང་ན་10་ཆགས་སོང་ཨ། ཁྱོད་རང་གཅིག་པུ་རང་རང་འགྲོ་ན་ཝེ་ལུ་ཞེ་དྲག་ཡོད་མ་རེད། ང་མཉམ་དུ་ཡོང་དགོས་ཟེར་ནས་ཝེ་ལུ་སྤྲད་དགོས་ལབ། འདི་འདྲ་བོ་རེད་ད། བྱས་ཙང་འདི། རྩིས་ཀྱི་ནང་གི་ཀླད་ཀོར་དེ་དང་། ལྟ་གྲུབ་ཀྱི་ནང་གི་སྟོང་པ་ཉིད་དེ་ག་བསམ་ཚུལ་འདྲ་བོ་རེད། དེ་གཉིས་ཀ་བྱུང་ས་རྒྱ་གར་ནས་བྱུང་ཡིན་ཟེར་གོ་རེད། ཟེར་མཁན་མང་པོ་གིས་འདི་ཤེས་གོ་རེད། ཁོ། རེད་བ། འོ་དེ་འདྲས་བསམ་བློ་བཏང་ཚུལ་ཡག་པོ་རེད། ད་ཕན་ཐོགས་ག་རེ་ཡོད་ཟེར་ན། དཔེར་ན་ངས་དཔེ་གཅིག་བཞག་དགོས། དེ་ཡང་དེབ་གཞན་པ་གཅིག་ནང་ཀློག་ཆོག་རེད། ད་གཅིག་བྱས་ན་ངས་འདི་ཧོ་ཆུ་བོ་ཅིག་ཆགས་ཡས་ཉེན་ཁ་ཡོད་རེད། ནམ་མཁའ་ནང་ལ་བྱ་མང་པོ་འཕུར་གྱི་འདུག་བ། བྱ་རྒོད་ལ་སོགས་པ་མང་པོ་འཕུར་གྱི་འདུག་བ། ཡིན་ན་ནམ་མཁའ་དཀྱིལ་ལ་ཁོ་ཚོ་ཚང་བཞག་གི་འདུག་བས། ཚང་བཞག་པ་མཐོང་མྱོང་། མཐོང་མི་འདུག་བ། ཁོ་ཧ་གོ་གི་རེད། དེ་ཚང་བཞག་ས་མེད་བ། ནམ་མཁའ་སྟོང་པ་ལ་ཚང་བཞག་ས་མི་འདུག་བ། བཞག་གི་མི་འདུག་བ། ནམ་མཁའ་ཞེ་པོ་འཕུར་གྱི་ཡོད་རེད་དེ། ནམ་མཁའ་ཆ་ཤས་གཅིག་ལ་ད་འདི་ངའི་ཁང་པ་ཡིན་ཟེར་ཉར་གི་མི་འདུག་བ། འོ་དེ་འདྲ་བོ་རེད་ཟེར་བ་རེད། སྟོང་པ་ཉིད་བསྒོམ་པ་ནི་ནམ་མཁའ་བསྒོམ་པའོ་ཟེར་ཡོད་རེད། སྟོང་པ་ཉིད་དེ་ད་ནམ་མཁའ་འདྲ་བོ་དེ་ཤེས་སོང་ན། དེ་ཤེས་སོང་ན་ཨེ་ནི་ང་ཚོ་འཇིག་རྟེན་འདིའི་ནང་ལ་བསྡད་ནས་ཞེ་པོ་18་བྱས་ནས་འཆར་གཞི་བསྒྲིགས་ནས་ཞེ་པོ་18་བྱས་ཏེ་ཉུང་དུ་འགྲོ་གི་རེད་ཟེར་བ་རེད། ད་སྤང་མ་ཐུབ་ན་ཡང་། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་དེ་དྲི་བ་དེ་ག་རེ་ལབ་ན། ང་ཚོས་ནམ་རྒྱུན་ད་རྒན་པ་དང་དགེ་འདུན་པ་དེ་ཚོ་ཡིན་པ་ང་ཚོས་བཀའ་མོལ་ཡར་མར་ཞུ་དུས་བ་ལ་ཁོང་ཚོས་ཀྱི་མང་ཆེ་དཀའ་ངལ་ག་རེ་ཡིན་ནའི་དེ་ལས་རེད་འདི་མང་པོ་གསུང་གི་འདུག་ར། རྒན་པ་ཡིན་ནའི་ག་རེ་ཡིན་ནའི་ལས་རེད་ལས་རེད་མང་པོ་གསུང་གི་འདུག་ང་རང་ག་རེ་བསམ་གི་འདུག་ལབ་ན་ལས་ལབ་དེ། ག་རེ་ཡིན་ནའི་ད་ཚང་མ་ལས་རེད་བསམ་གི་མི་འདུག་འདི་སོ་སོ་གི་ལས་དེ་བཏུལ་ཡས་ཡོད་རེད་བསམ་གི་འདུག་ར། འོ་འདི་གི་ཨ་ནི་དགེ་བཤེས་ལགས་ལ་འོ་འདི་ཅིག་སྐད་ཆ་དྲི་དགོས་བསམ་སོང་ར། གཉིས་པ་འདི་ག་ལབ་ན་ད་ང་ཚོའི་དེང་སང་མང་ཆེ་བཤད་སྲོལ་འདྲ་བོ་འདི་ལས་འགྲོ་ལབ་ཡས་འདི་ཨ་ནི་སྔོན་མ་ཡིན་ན་རི་ལ་བརྐོ་གི་ཡོད་རེད། དེང་སང་མཛུབ་གུ་རྩེ་ལ་ཡོད་རེད། དེ་འདྲས་གསུང་གི་གསུང་ཡས་ག་རེ་ག་རེ། ལས་འཕྲོ་ལབ་ཡ་ཅིག་ར། ལས་འཕྲོ། ལས་འབྲས་ལས་འབྲས། ལས་འབྲས། ཨོ་ཀེ། འོ་འདི་ལས་འབྲས་ལབ་ཡ་འདི་ང་ཚོ་སྔོན་མ་ཡིན་ན་འདི་རྒན་པ་དེ་ཚོ་གསུང་གི་འདུག་རིའི་རྩེ་ལ་ཡོད། དེང་སང་མཛུ་གུ། རིའི་རྩེ་ལ་ཡོད། དེང་སང་མཛུ་གུ་རྩེ་ལ་ཡོད་རེད། འདི་འདྲས་གསུང་ཚུལ་འདི་འདྲས་འགྲོ་ཞིག་འདུག་འདི་དེ་ག་འདྲས་འགྲོ་འདི་ད་སོ་སོ་སོ་གི་ག་ལབ་དགོས་རེད། ཨིན་ཇིའི་ཐོག་ནས་ཞུ་ན་convenience་གི་ཐོག་ནས་གཅིག་ལ་སྒྲོ་བཏགས་རྒྱུ་འདྲ་བོ་ཅིག་མཐོང་གི་འདུག་འདི་ག་འདྲས་འགྲོ་ཞིག་ན་འདི་དྲི་བ་འདི་ལས་ཀྱི་གོ་དོན་དེ་ཡག་པོ་མ་ཤེས་ན། ངས་དེང་སང་ཨིན་ཇི་སྒང་ལ་འདི་ལབ་ཀྱི་ཡོད། Karma has no fatalistic notions. ལས་ཟེར་འདི་གི་ད་ཁྱེད་རང་ཚར་རེད་ད། Fatal་ད་ཤི་ཡས་ཀྱི་ཐག་ཆོད་རེད། ད་ག་རེ་ཡིན་ན་འདི་རང་རེད། ཁྱེད་རང་བཟོ་ཡས་ཡོད་མ་རེད། མང་པོ་ཅིག་འདི་བསམ། འདི་རྩ་ནས་མ་རེད། ཀརྨ་ཟེར་དུས་ལས་ཟེར་དུས་ཨེག་ཤན་ཟེར་བ་རེད། ཨེག་ཤན། ད་ཚང་མ་ལས་ལ་བརྟེན་ནས་བྱུང་རེད་ཟེར་དུས་སྤྱིར་བཏང་ང་ཚོ་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་དེ་ལས་རྐྱང་རྐྱང་མ་ལབ། ཁྱེད་རང་དེ་ལབ་ཀྱི་བསམ་བློ་བཏང་ཡིན་ན་འཕྲལ་གྱི་རྐྱེན། Circumstantial contribution་དེ་འདྲས་ཡོད་རེད་རེད་བ། ཡིན་ན་ཤུགས་ཆེ་དེ་ལས་རེད། ད་ལས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སྔོན་མ་སྔོན་མ་བསགས་བཞག་པ་ད་ལྟ་མྱངས་འདི་གཅིག་པོ་ཟེར་དགོས་མ་རེད་ད། སྔོན་མ་སྐྱེ་བ་སྔོན་མ་ནས་བསགས་བཞག་ཆོག་ལས་ཡོད་རེད། ལོ་10་གི་གོང་ལ་བསགས་བཞག་ཆོག་ཡོད་རེད། ཟླ་ཉིན་བསགས་བཞག་ཆོག་ལས་ཡོད་རེད། ཁ་སང་ཟླ་བ་སྔོན་མ་ལ་བསགས་བཞག་ཆོག་ལས་ཡོད་རེད། དེ་ཁ་སང་ཁ་ཉིན་དེ་བ་བསགས་བཞག་ཆོག་ལས་ཡོད་རེད། ད་ནང་ཞོགས་ཀས་བསགས་ཆོག་ལས་ཡོད་རེད། ད་ལྟ་ཆུ་ཚོད་1་གི་གོང་ལ་བསགས་བཞག་ཆོག་ལས་དེ་ལས་མང་པོ་བྱེད་དགོས་རེད་ཁྱེད་རང་། ད་དཔེ་མཚོན་གཅིག་ཆ་བཞག་ན། ལས་ཁ་ཤས་ཅིག་སྐྱེ་བ་སྔོན་མ་བསགས་ཡོད་ན་ད་ལྟ་ཁྱོད་རང་དྲན་གྱི་མ་རེད་བ་ལམ་སང་། ཁྱོད་རང་མ་དྲན་པ་ཙམ་གྱིས་ཀྱང་མེད་པ་ཆགས་འགྲོ་གི་མ་རེད། ལས་དེ་གི་བག་ཆགས་ཟེར་དེ་བཞག་ཤོག་རེད། བག་ཆགས། བག་ཆགས་ཟེར་དུས་ད་ཨིམ་པི་རིན་ཊི་ད་དེ་འདྲ་ཟེར་དགོས་རེད་དེ། དེ་གོ་ཁག་པོ་རེད། གང་ཅི་ཧེ་བི་ཊི་ཅིག་བཞག་ཤོག་རེད། ཧེ་བི་ཊི་ཅིག་དེ་ངས་དཔེ་མཚོན་ཡག་ཤོས་ག་རེ་བཞག་དགོས་རེད་ཟེར་ན། དཔེར་ན། ཊེབ་རི་ཀོཌ་འདུག་བ། ཊེབ་རི་ཀོཌ་རྙིང་པ་དེ་འདྲ་ཡོད་བ། ང་ཚོ་དེའི་ནང་ལ་ཀེ་སེཊ་བྱས། ཀེ་སེཊ་དེ་ལ་རི་བིན་ཞིག་འདུག་བ། རི་བིན་འདུག་བ། ད་རི་བིན་དེའི་སྒང་ལ་ཁྱོད་རང་གིས་དང་པོ་གཞས་སྙན་པོ་ཅིག་བཏང་དེ་རི་ཀོཌ་བྱས། དེའི་རྗེས་དེ་ལ་ཁྱོད་རང་རྒྱག་རེས་བརྒྱབ་ནས་སྤྲང་པོ་ཁྱོད་ཤི་རྒྱུ་ཟེར་འདྲ་མི་འདྲ་ལབ་ནས་ངར་ནས་རེད་བ། སྡུག་རུས་ངན་སེ་ལབ་ནས་སྐད་བརྒྱབ་ནས་དེ་གཅིག་བཅུག་དེའི་རྗེས་མ་དེ་ལ་ངུ་ཤར་རྐྱང་རྐྱང་བརྒྱབ་དེ་ངས་གཅིག་བཅུག་ད་བཅུག་ཚར་རེད་བ་ཁྱོད་རང་། རེད་བ། རི་ཀོར་ཌིང་བ་ཊན་དེ་བཅུག་ཚར་བའི་རྗེས་ལ་སི་ཊོབ་ཟེར་ལབ། སི་ཊོབ་ལབ་ཚར་བའི་རྗེས་ལ་ཀེ་སེཊ་དེ་ཚུར་བཏོན་ནས་གཅིག་རི་བིན་དེ་ལ་གཅིག་ལྟ་ད། མཐོང་གི་འདུག་ཨེ། ད་ཅི་བཅུག་ཤ་ཅོག་ངུས་དེ་ཅོག་གཞས་བཏང་དེ་ཅོག་དེ་མཐོང་གི་འདུག་ཨེ། དེ་མ་མཐོང་ཙམ་གྱིས་མེད་པ་མ་རེད། ད་ཡོད་པ་ག་འདྲ་ཧ་གོ་རེད། ཡང་བསྐྱར་ཕར་ཀེ་སེཊ་ནང་ལ་བཅུག་པི་ལེ་བ་ཊན་མནན་ད། ཨེ་དེ་ཁྱོད་རང་ཡག་ག་དང་སྡུག་ག་ཚང་མ་གོ་ཡོང་གི་འདུག་བ། ཡག་ག་གཞས་དེ་གོ་བ་ལ་བལྟས་ན་དགའ་གི་འདུག་བ། སྡུག་ག་ངུ་བ་དང་རྒྱག་རེས་རྒྱབ་དུས་མཐོང་དུས་མ་སྐྱིད་པ་ཆགས་ཀྱི་འདུག་བ། ཆགས་ཡོང་གི་འདུག་བ། ཨོ་དེ་ནང་བཞིན་སེམས་ལ་བག་ཆགས་ཅིག་བཞག་ཤོག་རེད་ཟེར་བ་རེད། བག་ཆགས་དེ་སྨིན་ཡོང་དུས་ཨེ་ནི་དགའ་བོ་ཆགས་ཡས་སྡུག་ཅག་ཆགས་ཡས་ཁོར་ཡུག་བཟང་པོ་ལ་སྐྱེ་ཡས་ཁོར་ཡུག་ངན་པ་ལ་སྐྱེ་ཡས། ད་སྡོམ་ཅག་སྡོམ་རིང་པོ་བཤད་ན་དེ་འདྲ་རེད། ད་འདི་གོ་ཁག་པོ་ཆགས་ཀྱི་རེད་བ། གོ་ཁག་པོ་ཆགས་དུས་ད་བསམ་བློ་ད་དེ་རིང་ཁ་སང་གི་བསམ་བློ་བཏང་ད། ལས་ཡག་པོ་བྱས་ན། ལས་ཡག་པོ་བྱས་ན་ཡག་པོ་ཡོང་གི་འདུག་མི་འདུག་སྡུག་ག་བྱས་ན་སྡུག་ག་ཡོང་གི་འདུག་ཅིག་བལྟས་ན་དང་པོ་ཚོད་ལྟ་ཅིག་བལྟས་ནས་སྡུག་ག་ཅིག་ཨེག་སི་པེ་རི་མེན་ཊི་ཅིག་བྱས་ན། ཁྱོད་རང་འདུག་སེ་མ་བྱས་ནས་མི་གཅིག་ཁ་སྐྱེས་སྒང་ལ་བོག་སིང་ཅིག་གཞུས་ཤོག་ད། ལས་སྡུག་ག་རེད་དེ། འབྲས་བུ་དེ་ག་རེ་སྨིན་གི་རེད། ཁོས་ཚུར་གཅིག་གཞུ་གི་རེད། དེ་ལས་འབྲས་བུ་ཟེར་དེ་རེད། གཞན་དག་གང་ཡང་ཡོད་མ་རེད། རེད་བ། ཕར་བྱས་པ་དེ་ནང་བཞིན་གྱི་ཚུར་ལ་ཡོང་གི་རེད། ཡང་མིན་ན་ཁོས་གི་མ་གཞུས་ཡིན་ན་ཁྱོད་རང་སེམས་པ་སྐྱིད་པོ་མེད་པ་ཆགས་གི་རེད། ད་འགྲིག་མ་སོང་བསམ་པ་འདྲ་བོ་དེ་འདྲ་ཡོང་གི་རེད་བ། དེ་ཟེར་གི་རེད་ལས། མཁྱེན་སོང་ཨ། ཧ་གོ་སོང་ཨེ། འོ་དེ་འདྲས་གཅིག་ལ་ལས་ཟེར་བ་རེད། བྱས་ཙང་། ད་སྔོན་མའི་གི་མི་རྒན་པ་ཚོ་བཤད་མཁན་ཚང་མ་བདེན་པ་ཡོད་མེད་གང་ཤེས་དེ། སྔོན་མ་དེ་ལས་དེ་ནི་དཔེ་དེ་རྒྱུན་རིང་པོ་འགོར་གི་རེད། དེང་སང་ལས་དོན་མཛུབ་གུ་རྩེ་ལ་ཡོད། ལམ་སང་ལམ་སང་འཁོར་གི་རེད་ཟེར་དེ་ང་བདེན་པ་ཡོད་མེད་ཞེ་དྲག་ཤེས་ཡས་མེད། གང་ཟེར་ན་ལས་ཀྱི་འགྲོ་སྟངས་གཅིག་པ་འགྲོ་གི་རེད་མ་གཏོགས་གི། སའེན་སི་དང་ཊེག་ནོ་ལོ་ཇི་གི་མགྱོགས་པོ་ཕྱིན་དུས་ལས་དེ་མགྱོགས་པོ་འགྲོ་ཡས་དེ་འདྲས་ཡོད་མ་རེད། དེ་ལྟ་ང་ཡིད་ཆེས་མེད། དེ་འདྲས་ཁ་ཤས་གཅིག་ལ་སྤྱིར་བཏང་ང་ཚོ་བཤད་སྲོལ་ཙམ་གྱི་རེད་མ་གཏོགས་དེ་ཚོ་ང་ཡིད་ཆེས་མེད། དཔེར་ན་ཁ་ཤས་སྔོན་མ་ང་དྲིས་མྱོང་། དགེ་བཤེས་ལགས་ངའི་པཱ་ལགས་ཨ་མ་ལགས་ཀྱི་གཟུགས་པོ་སྒང་ལ་ཁབ་གཙག་བརྒྱབ་ནས་ཊེ་ཊུ་བརྒྱབ་ན། ཨེ་ནི་སྐྱེ་བ་ཕྱི་མ་རྣམ་ཤེས་ཡག་པོ་ཕོག་གི་མ་རེད་ཟེར་གྱི་འདུག་རེད་པས་ཟེར་དྲིས་མྱོང་ང་ལ། མ་རེད་ལབ་ཡིན་ངས་ཕར། གང་ཟེར་ན་ཁོ་ཡག་པོ་ད་མ་རེད་བ། གཟུགས་པོ་ཁབ་གཙག་ག་རེ་བྱས་རྒྱག་དགོས་རེད། ཡག་པོ་ཟེར་མཁན་མ་རེད་བ། ཡིན་ན་དེ་ལ་བརྟེན་ནས་རྣམ་ཤེས་མ་འགྲོ་དེ་འདྲས་ད་ཁག་པོ་རེད་བ། ཁོ་གཟུགས་པོ་ཁབ་གཙག་བརྒྱབ་ནས་ཆོས་ཉམས་ལེན་བྱེད་དེ་ངས་དེ་འདྲས་ཡོང་གི་རེད། སྐྲ་རིང་ཐག་ཆོད་བཞག་ནས་ཆོས་དཔེ་འདྲ་ཅིག་ཉམས་ལེན་མཚམས་པ་དེ་ཚོ་ཅིག་ད་མཚམས་སྐྲ་ཟེར་ས་སྒང་ལ་བཞག་གི་ཡོད་རེད་རེད་བ། ཧི་པི་འདྲ་བོ་རེད་བ། དྲང་པོ་བཤད་ན།